རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་དྲ་བརྙན་བརྒྱུད་ལམ་དེའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་བྱ་ཚིག་གི་དབྱེ་བ། བྱ་ཚིག་གི་དབྱེ་བ་དེ་ལ་ངོ་བོ་སྒོ་ནས་དབྱེ་བ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཡོད་པའི་ནང་ནས། དེ་རིང་སྐབས་སུ་བབ་པ་བྱེད་མེད་ལས་ཚིག་གི་ངོ་བོའམ་བྱེད་མེད་ལས་ཚིག་གི་གོ་དོན་དེ་ཞུ་ཡ་ཡིན། ད་ད་ལྟ་སྐབས་སུ་བབ་པ་བྱེད་མེད་ལས་ཚིག་དེ་ཡི་ངོ་བོ་ཟེར་ན་འདྲ། དེ་ཡི་གོ་དོན་ཟེར་ན་འདྲ། དེའི་མཚན་ཉིད་དེ་མར་ཞུ་ཡ། འོ་དེ་འདྲ་ཆགས་བསྡད་ཡོད་རེད། ད་དེའི་མཚན་ཉིད་དེ་མ་ཞུས་པའི་སྔོན་དུ་ལེ་ཚན་སྔ་མའི་ནང་ལ་བྱེད་འབྲེལ་ལས་ཚིག་གི་གོ་དོན་དང་མཚན་ཉིད་དེ་ཞུས་ཟིན་པ་བྱས། ད་བྱེད་འབྲེལ་ལས་ཚིག་གི་གོ་དོན་དང་མཚན་ཉིད་དེ་ཡག་པོ་ཅིག་མཁྱེན་ཡོད་པ་ཡིན་ན། མཁྱེན་པ་སྔོན་དུ་སོང་བ་ཡིན་ན། བྱེད་མེད་ལས་ཚིག་གི་གོ་དོན་དེ་ཡང་བདེ་བླག་ཉིད་དུ་རྟོགས་ཐུབ་ཀྱི་རེད། ལས་སླ་པོ་ཡོད་རེད། ཁོ་གི་རིགས་བསྒྲེས་ནས་འདི་གི་ལྡོག་ཕྱོགས་དེ་ཆགས་བསྡད་ཀྱི་རེད། དགག་སྒྲ་ཅིག་རྒྱག་རེད་རེད་བ། དེ་ཡིན་པ་སོང་ཙང་ལས་སླ་པོ་ཆགས་བསྡད་ཡོད་རེད། ད་ད་ལྟ་སྐབས་སུ་བབ་པ་བྱེད་མེད་ལས་ཚིག་དེ་ལ་ཡང་ད་ཁ་སང་གོང་དུ་བྱེད་མེད་ལས་ཚིག་གི་སྒྲ་བཤད་བཞག་ཡོང་དུས་ག་རེ་བཞག་ཡོད་རེད་ཟེར་ན། བྱེད་པ་པོ་དང་མ་འབྲེལ་བའི་བྱ་བ་སྟོན་པའི་གི་སྒྲ། ད་བྱ་བ་སྟོན་པའི་ཟེར་ན་ཡང་འགྲིག་རེད། བྱ་བ་སྟོན་བྱེད་ཀྱི་ཟེར་ན་རེད། ད་ངས་བྱ་བ་སྟོན་བྱེད་ཟེར་དེ་བསྡུས་ནས་དེ་ལ་དེ་རིང་སྟོན་པའི་ཟེར་བྲིས་བཞག་ཡོད། ད་ཁྱེད་རྣམ་པ་ཡང་རྩལ་རྒྱས་ཡག་གི་ཆེད་དུ། སྒྲ་དེ་འདྲ་གཅིག་པ་ཡིན་པ་ཧ་གོ་ཡ་ཆེད་དུ་བྱ་བ་སྟོན་པའི་སྒྲ། བྱ་བ་སྟོན་བྱེད་ཀྱི་སྒྲ་ག་རེ་ལབ་ན་འགྲིག་གི་རེད་བ། དེ་ཡིན་དུས་བྱེད་པ་པོ་དང་མ་འབྲེལ་བའི་བྱ་བ་སྟོན་པའི་སྒྲ་ཟེར་དེ་བྱེད་མེད་ལས་ཚིག་གི་སྒྲ་བཤད་བཞག་ཡོད། དེ་ག་ནང་བཞིན་བྱེད་པ་པོ་ལ་མ་བརྟེན་པར་བྱུང་བའི་བྱ་བ་སྟོན་པའི་སྒྲ་དེ་བྱེད་མེད་ལས་ཚིག་གི་སྒྲ་བཤད། དེ་ག་ནང་བཞིན་བྱེད་པ་པོ་མེད་པའི་བྱ་བ་སྟོན་པའི་སྒྲ་དེ་བྱེད་མེད་ལས་ཚིག་གི་སྒྲ་བཤད། དེ་ག་ནང་བཞིན་བྱེད་པ་པོ་དངོས་སུ་མ་དམིགས་པའི་བྱ་བ་སྟོན་པའི་སྒྲ་ཟེར་དེ། བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་དེ་བྱེད་མེད་ལས་ཚིག་གི་སྒྲ་བཤད་ཁ་སང་གོང་དུ་ཞུས་ཡོད་རེད་བ། ད་སྒྲ་བཤད་དེ་ཡག་པོ་ཅིག་སྔོན་དུ་འགྲོ་ཡོད་ན། ད་སྒྲ་བཤད་དེ་ལ་བརྟེན་ནས་ད་མཚན་ཉིད་དང་གོ་དོན་དེ་དེ་སླེབས་དགོས་རེད་བ། ད་དེ་ལྟ་བུའི་གི་སྒྲ་བཤད་དེ་ཡིས་བྱེད་མེད་ལས་ཚིག་གི་གོ་དོན་ཡང་དག་པ། ངོ་བོ་ཡང་དག་པ། མཚན་ཉིད་ཆ་ཚང་བ་ཅིག་རེག་གི་རེད་པས། མ་ཁྱབ་ཁྱབ་ཆེས་མི་སྲིད་གསུམ་གྱི་སྐྱོན་དང་བྲལ་བའི་མཚན་ཉིད་ཆགས་ཀྱི་རེད་པས་ཟེར་ན། ཁ་སང་གོང་དུ་བྱེད་འབྲེལ་ལས་ཚིག་ལ་བཤད་པ་ནང་བཞིན་བྱས་ནས་བྱེད་མེད་ལས་ཚིག་ལ་ཡང་དེ་མཚན་ཉིད་ཏག་ཏག་འགྲོ་གི་མ་རེད། དེ་ཡིན་པ་སོང་ཙང་། ད་བྱེད་མེད་ལས་ཚིག་དེ་མཚན་ཉིད་ཡང་དག་པ་ཡོང་བ་ལ། ད་དེ་རིང་ཡང་བཤད་སྟངས་མ་འདྲ་བ་ཅིག་བཤད་བཞག་ན་དེ་ནི་ཡང་གོ་བ་དམིགས་བསལ་ཡག་པོ་སླེབས་ཀྱི་རེད་བ། དེ་ཡིན་དུས་དེ་དེ་རིང་ངས་ཆ་ཚང་མཐར་ཆགས་སུ་བྲིས་བཞག་ཡོད་རེད་ད། དེ་ཡིན་དུས་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་གི་མཚན་ཉིད་ཡང་དག་པ་ཅིག་ཡོང་བ་ལ་ག་རེ་དགོས་རེད་ཟེར་ན། ཁ་སང་གོང་གི་སྒྲ་བཤད་བྱེད་པ་པོ་དང་མ་འབྲེལ་བའི་བྱ་བ་སྟོན་པའི་སྒྲ་ཟེར་ཡ་དེ་ལ་གཞན་ཟེར་ཡ་ཅིག་དང་དངོས་སུ་ཟེར་ཡ་དེ། ད་འདི་གཉིས་ཡར་བཙུགས་དགོས་རེད། ད་འདི་གཉིས་ཡར་བླུག་དགོས་རེད། ཁ་སང་བྱེད་འབྲེལ་ལས་ཚིག་ལ་ཡང་འདི་གཉིས་བླུགས་ཡོད་རེད་བ། དེ་རིང་བྱེད་མེད་ལས་ཚིག་ལ་ཡང་འདི་གཉིས་བླུག་དགོས་རེད། དེ་ཡིན་དུས་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་བྱ་བ་སྟོན་པའི་སྒྲ། ད་དེ་འདྲ་ལབ་ན་བྱེད་མེད་ལས་ཚིག་གི་མཚན་ཉིད་ཡང་དག་པ། མ་ཁྱབ་པ་མེད་པ། ཁྱབ་ཆེས་པ་མེད་པ། མི་སྲིད་པ་མེད་པ། མདོར་ན་སྐྱོན་དང་བྲལ་བ། ད་མཚན་ཉིད་ཡང་དག་པ་ཆགས་ཡོད་རེད། དེ་ག་ནང་བཞིན་བྱེད་པ་པོ་གཞན་ལ་དངོས་སུ་མ་བརྟེན་པར་བྱུང་བའི་བྱ་བ་སྟོན་པའི་སྒྲ་ཟེར་ན་དེ་ནི་གོ་དོན་ཡང་དག་པ། བྱེད་པ་པོ་གཞན་དངོས་སུ་མེད་པའི་བྱ་བ་སྟོན་པའི་སྒྲ་ཟེར་ན་མཚན་ཉིད་ཡང་དག་པ། བྱེད་པ་པོ་གཞན་དངོས་སུ་མ་དམིགས་པའི་བྱ་བ་སྟོན་པའི་སྒྲ་ཟེར་ན་བྱེད་མེད་ལས་ཚིག་གི་གོ་དོན་ངོ་བོ་མཚན་ཉིད་ཆ་ཚང་བ་ཅིག་ཆགས་ཀྱི་ཡོད་ཟེར། འོ་ད་འདི་ལྟ་བུ་ད་ལྟ་ངས་དེ་ལ་གཞན་དང་དངོས་སུ་བླུགས་བསྡད་ཡ་དེ་ཡང་ཁུངས་མེད་ལུང་མེད་མ་ཡིན་པ་བྱས་ནས། ང་རང་ཚོ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ཁུངས་གཏུགས་ས་དེ་ཐོག་མར་དེ་ཡི་རྩལ་འདོན་བྱེད་མཁན་དེ་སི་ཏུ་པཎ་ཆེན་ཆགས་བསྡད་ཡོད་རེད་བ། སི་ཏུ་པཎ་ཆེན་དང་སི་ཏུ་གི་ཞལ་ལུང་ལ་སོགས་པ་ད་དེ་མང་པོ་ཞུ་མི་དགོས་ཅེས་མར་འོག་ནས་ཁུངས་ལུང་དྲངས་དུས་ཞུ་ཆོག་ར། འོ་འདི་ཚོ་ནང་ལ་ད་གཞན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་གྱི་ཟེར་ནས་སི་ཏུ་པཎ་ཆེན་དེ་འདྲས་གསུངས་ཡོད་རེད་བ། བྱེད་པ་པོ་གཞན། འགྲེལ་བྱེད་སྔ་མ་རྣམས་ཀྱིས་སུམ་ཅུ་པ་དང་རྟགས་འཇུག་གི་འགྲེལ་བ་བྱེད་མཁན་གྱི་མཁས་པ་སྔ་མ་རྣམས་ཀྱིས་ཨ་ནི་ང་རང་ཚོ་བོད་ཀྱི་བྱ་བ་འདི་ལ། བོད་ཀྱི་ལས་འདི་ལ། ལས་ཀ་འདི་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་གྱི་རྣམ་གཞག་མ་བྱས་པ་དེ་རྩ་བ་ཉིད་ནས་འགྲིག་ཡོད་མ་རེད་ཟེར་ནས་ཁོང་དེ་འདྲས་གསུངས། དེ་ཡིན་དུས་ཁོང་གིས་གསུངས་ཡོད་དུས་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་ཟེར་ཏེ་ཚིག་དེ་ཁོང་གིས་དེ་འདྲས་བེད་སྤྱོད་བཏང་ཡོད་རེད། དེའི་རྗེས་སུ་དེ་ནི་ང་ཚོ་ད་ལྟ་བར་དུ་འདི་བྱུང་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཡང་ཚིག་འདི་འབྲུ་ནས་ནི་ངེས་པར་དུ་འདི་བྱེད་མེད་ལས་ཚིག་གི་གོ་དོན་དེ་བཤད་དུས་སྐབས་སུ་ཡིན་ན་ཡང་ཚིག་འདིའི་ཐོག་ནས་བཤད་དགོས་ཀྱི་ཡོད་རེད། ད་ང་རང་ཚོ་གི་བྱེད་འབྲེལ་ལས་ཚིག་དང་བོད་ཀྱི་བརྡ་སྤྲོད་ནང་ལ་ཡོད་པའི་བྱེད་འབྲེལ་ལས་ཚིག་ཟེར་ཡ་དེ་དང་བྱེད་མེད་ལས་ཚིག་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་དུས། དང་པོ་ས་མཚམས་བཞག་ངོ་བོ་གོ་དོན་མཚན་ཉིད་དབྱེ་བ་ཕྱེ་ཡོང་དུས་སི་ཏུ་པཎ་ཆེན་གྱིས་ཕྱེ་བཞག་རྒྱུ་རེད། དེ་ཡིན་དུས་སི་ཏུ་པཎ་ཆེན་ཁོ་རང་གི་ཚིག་ཁོ་རང་ག་རེ་ཆགས་བསྡད་ཡོད་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་བྱ་བ་སྟོན་བྱེད་ཅིག་ཡིན་ན་བྱེད་འབྲེལ་ལས་ཚིག་བཞག་དགོས་རེད། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་བྱ་བ་སྟོན་བྱེད་ཅིག་ཡིན་ན་བྱེད་མེད་ལས་ཚིག་བཞག་དགོས་རེད་ཟེར་འདི་འདྲ་བཞག་བསྡད་ཡོད་རེད། དེ་ཡིན་དུས་ད་ཁོང་གིས་འདི་ལ་བྱེད་པ་པོ་དང་མ་འབྲེལ་བ། ཡང་ན་བྱེད་པ་པོ་དང་འབྲེལ་བ་བྱེད་འབྲེལ་ལས་ཚིག་བྱེད་པ་པོ་དང་མ་འབྲེལ་བ་བྱེད་མེད་ལས་ཚིག་དེ་ཙམ་མ་བཞག་པ་བྱས་དེ་ལ་གཞན་ཟེར་ཡ་ཅིག་བཙུགས། དེ་ལ་དངོས་སུ་ཟེར་ཡ་བཙུགས། རྐང་བཙུགས་ནས་ཚིག་མནན་དགོས་ཡ་དེ། ད་ཁོ་རང་དངོས་གནས་བྱས་ན་བྱེད་མེད་ལས་ཚིག་ཟེར་དུས་དེ་གཞན་དང་དངོས་སུ་དེ་ཚོ་བློ་ལ་ཤར་གྱི་མི་འདུག་ཁ་ཐུག་ཁོ་རང་བྱེད་པ་པོ་མེད་པའི་ལས་ཚིག་དེ་སླེབས་རེད་བ། བྱེད་པ་པོ་ མེད་པའི་བྱ་བ་སྟོན་པ། བྱེད་པ་པོ་མེད་པ་ཟེར་བའི་དོན་དག་ཅིག་མ་གཏོགས་སླེབས་ཀྱི་མི་འདུག་བ། ཡིན་ན་ཡང་བྱེད་པ་པོ་མེད་པ་ཟེར་བ་ཙམ་གྱིས་འགྲིག་གི་མ་རེད། བྱེད་པ་པོ་དང་མ་འབྲེལ་བ་ཟེར་བ་ཙམ་གྱིས་འགྲིག་གི་མ་རེད་ད་གསུངས་རེད། སི་ཏུ་པཎ་ཆེན་དེ་འདྲས་གསུངས། ད་འདི་སླེབས་ཀྱི་ཡོད་རེད། དེ་ཡིན་དུས་བྱེད་པ་པོ་དང་འབྲེལ་བ་ཙམ་གྱིས་བྱེད་པ་པོ་དང་ད་དེ་རིང་བྱེད་མེད་ལས་ཚིག་རེད་བ། དེ་ཡིན་དུས་བྱེད་པ་པོ་དང་མ་འབྲེལ་བའི་གི་བྱ་བ་སྟོན་པའི་གི་ཕྲད་ཟེར་ཡ་དེ་བྱེད་མེད་ལས་ཚིག་གི་གོ་དོན་ལ་བཞག་ན་སྐྱོན་ཡོད་རེད། སྐྱོན་ག་རེ་ཡོད་རེད་ཟེར་ན་ཁྱབ་ཆུང་དྲགས་པའི་སྐྱོན་ཡོད་རེད་གསུངས། དེའི་གོ་དོན་བཞག་ག་བྱས་ན་བྱེད་མེད་ལས་ཚིག་མཐའ་དག་ལ་ཁྱབ་མ་ཐུབ་པའི་སྐྱོན། ཁྱབ་ཆུང་ནས་ཁྱབ་མ་ཐུབ་པའི་སྐྱོན་ཡོད་རེད་གསུངས། ད་ག་རེ་ལ་ཁྱབ་ཀྱི་མ་རེད་ཟེར་ན། ཨ་ནི་ཁ་སང་གོང་དུ་ཞུས་ཡོད་རེད་བ། འདི་དུས་ག་རེ་ལ་ཁྱབ་ཀྱི་མ་རེད་ཟེར་ན། ད་འདི་ཚོ་ལ་ཁྱབ་ཀྱི་མ་རེད་གསུངས་རེད། འདི་འགྲོ་ཟེར་བ་དེ་དང་དེ་ག་ནང་བཞིན་བྱས་ནས་ལངས་ཟེར་བ་དེ་དང་དེ་ག་ནང་བཞིན་བྱས་ནས་བཞུགས་ཟེར་བ་དང་། འོ་དེ་འདྲ་བཞིན། འོ་དེ་ལ་སོགས་པ་ད་དེ་འདིའི་རིགས་སུ་གྱུར་པའི་གི་བྱ་ཚིག་ཅིག་ཡོད་རེད་བ། དེའི་རིགས་སུ་གྱུར་པའི་གི་བྱ་ཚིག་དེ་ག་རེ་རེད་ཟེར་ན་བྱེད་མེད་ལས་ཚིག་རེད་བ། བྱེད་མེད་ལས་ཚིག་ཡིན་གསུངས་རེད། བྱེད་མེད་ལས་ཚིག་ཆགས་བསྡད་ཡོད་རེད། ད་དེ་དུས་གལ་སྲིད་བྱེད་པ་པོ་དང་མ་འབྲེལ་བའི་བྱ་བ་སྟོན་པའི་ཕྲད་ཟེར་ནས་དེ་བྱེད་མེད་ལས་ཚིག་གི་གོ་དོན་བཞག་ན། ད་དེ་བྱེད་པ་པོ་དང་མ་འབྲེལ་བའི་བྱ་བ་སྟོན་པའི་ཕྲད་ཟེར་དེ་བཞག་ག་བྱས་ན། ད་དེ་མ་ཡིན་པ་ད་དཔེར་ན་ང་རང་ཚོ་གི་བྱེད་མེད་ལས་ཚིག་གཞན་པ་དེ་ཚོ་དཔེར་ན་ཉི་མ་ཤར་ཟེར་ཡོད་རེད་བ། ཉི་མ་ཤར། ཉི་མ་ནུབ། ཆུ་འཁྱིལ། ལ་སོགས་པ་ལ་སོགས་པ་ད་དེ་འདྲ་བྱེད་མེད་ལས་ཚིག་གཞན་པ་མང་པོ་ཅིག་ཡོད་རེད་བ། དེ་ཚོ་ཆ་ཚང་ལ་ཁྱབ་ཀྱི་རེད། དེ་ཚོ་ཆ་ཚང་ག་རེ་ཟེར་ན་ཉི་མ་ཤར་བ། ཉི་མ་ནུབ་པ། ཆུ་འཁྱིལ་བ། ལོ་མ་འགུལ་བ་ལ་སོགས་པ་དེ་ཚོ་ཆ་ཚང་ག་རེ་བྱེད་པ་པོ་དང་མ་འབྲེལ་བའི་བྱ་བ་སྟོན་པའི་ཕྲད་རེད་བ། འདི་དུས་ཙང་ནི་བྱེད་མེད་ལས་ཚིག་བྱེད་པ་པོ་དང་མ་འབྲེལ་བའི་གི་བྱ་བ་སྟོན་པའི་ཕྲད་ཟེར་དེ་བྱེད་མེད་ལས་ཚིག་ཕལ་ཆེ་བ་ལ་ཨ་ནི་ཁྱབ་ཀྱི་རེད། མ་ཁྱབ་པ་ཡོད་མ་རེད། ཡིན་ན་ཡང་བྱེད་མེད་ལས་ཚིག་ཁ་ཤས་ལ་ཁྱབ་ཀྱི་མ་རེད། ག་རེ་ལ་ཁྱབ་ཀྱི་མ་རེད་ཟེར་ན། འགྲོ། ལངས། བཞུགས་ལ་སོགས་པའི་གང་ཟག་དང་འབྲེལ་བའི་བྱེད་མེད་ལས་ཚིག་ཅིག་འདུག་བ། འདི་ལ་ཁྱབ་ཀྱི་མ་རེད་གསུངས་རེད། ག་རེ་བྱས་ནས་ཁྱབ། འདི་ལ་ཁྱབ་ཀྱི་མ་རེད། ག་རེ་བྱས་ནས་ཁྱབ་ཀྱི་མ་རེད་ཟེར་ན། འདི་ཚོ་ཆ་ཚང་ཡང་བྱེད་པ་པོ་དང་མ་འབྲེལ་བའི་བྱ་བ་སྟོན་པའི་ཕྲད་རེད་མི་འདུག་བ། འདི་ཚོ་ཆ་ཚང་ག་རེ་ཆགས་བསྡད་ཡོད་རེད། བྱེད་པ་པོ་དང་མ་འབྲེལ་བ་མ་ཡིན་པ་བྱས་བྱེད་པ་པོ་དང་འབྲེལ་བ་ཆགས་བསྡད་ཡོད་རེད། བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་གྱི་རེད། འགྲོ་གི་ཡང་བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་གྱི་རེད། ལངས་གི་ཡང་བྱེད་པ་པོ་དང་འབྲེལ་བའི་བྱ་བ། བཞུགས་གི་ཡང་བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་གྱི་རེད། ཏག་ཏག་འདུག་བ། འགྲོ་ལབ་དུས་ལམ་སང་ཁོ་རང་བྱེད་པ་པོ་ཅིག་བློ་ངོར་ཤར་གྱི་འདུག་བ། ལངས་ཟེར་དུས་བྱེད་པ་པོ་བློ་ངོར་ཤར་གྱི་རེད། བཞུགས་ཟེར་དུས་བྱེད་པ་པོ་བློ་ངོར་ཤར། བྱེད་པ་པོ་དེ་ད་སྨྲ་ཤེས་དོན་གོ་བ་ཡིན་ན་འདྲ། སྨྲ་ཤེས་དོན་གོ་བ་མ་ཡིན་པ་དུད་འགྲོ་ཡིན་ན་འདྲ། ག་རེ་ཡིན་ན་ཡང་འདྲ། དེ་དུས་ཙང་ནི་བྱེད་པ་པོ་ཅིག་དང་འབྲེལ་བསྡད་ཡོད་རེད། བྱེད་པ་པོ་ཡི་རྩོལ་བ་དང་འབྲེལ་བསྡད་ཡོད་རེད། དེ་ཚོ་ཆ་ཚང་ཡང་། དེ་དུས་ཙང་ནི་འདི་ཚོ་ཆ་ཚང་ག་རེ་ཆགས་མ་སོང་། བྱེད་པ་པོ་དང་མ་འབྲེལ་བའི་བྱ་བ་སྟོན་པའི་ཕྲད་ཟེར་ཆགས་མ་སོང་བ། མ་ཆགས་དུས་འདི་ཚོ་ཆ་ཚང་བྱེད་མེད་ལས་ཚིག་ནང་ནས་ཕུད་འགྲོ་གི་རེད། དེ་འགྲིག་གི་མ་རེད་བ། དེ་བྱེད་མེད་ལས་ཚིག་རེད་བ། དེ་དུས་འདི་ཚོ་ལ་ཁྱབ་ཆུང་བའི་སྐྱོན་ཡོད་རེད་གསུངས་རེད། དེ་དུས་ད་འདི་ཁྱབ་ཆུང་བའི་སྐྱོན་འདི་སྤོང་ཡས་ཀྱི་ཆེད་དུ། འདི་དག་ཐམས་ཅད་ཡང་བྱེད་མེད་ལས་ཚིག་ནང་ཚུར་བསྡུ་ཡས་ཀྱི་ཆེད་དུ། འདི་ཚོ་ཆ་ཚང་ལ་ཡང་མཚན་ཉིད་གོ་དོན་འདི་གི་ཁྱབ་ཡས་ཀྱི་ཆེད་དུ་དེ་ནི་ག་རེ་སྦྱར་དགོས་རེད་ཟེར་ན། འདི་གཞན་ཟེར་ཡས་འདི་སྦྱར་དགོས་རེད་ཟེར། གཞན་ཟེར་ཡས་འདི། ད་གཞན་ཟེར་ཡས་འདི་སྦྱར་ན། དེ་ནི་ག་རེ་ཆགས་ཀྱི་རེད་ཟེར་ན། འདི་ཚོ་ཆ་ཚང་ལ་ཁྱབ་འགྲོ་གི་རེད། འདི་ཚོ་ཆ་ཚང་བྱེད་པ་པོ་དང་མ་འབྲེལ་བའི་བྱ་བ་སྟོན་པའི་གི་ཕྲད་རེད་པས་ཟེར་ན་མ་རེད། བྱེད་པ་པོ་དང་འབྲེལ་བ་རེད་བ། ཡིན་ན་ཡང་བྱེད་པ་པོ་གཞན་དང་མ་འབྲེལ་བའི་བྱ་བ་སྟོན་པའི་ཕྲད་རེད་པས་ཟེར་ན་མ་ཡིན་ཟེར་བ་རེད། མཁྱེན་སོང་ཨ། ཁོ་བྱེད་པ་པོ་དང་འབྲེལ་བ་རེད་དེ། ཡིན་ན་ཡང་བྱེད་པ་པོ་གཞན་དང་འབྲེལ་བ་རེད་པས་ཟེར་ན་མ་ཡིན་ཟེར་བ་རེད། འགྲོ་ཟེར་དུས་སྐབས་སུ་ལ་འགྲོ་བ་པོ་གཞན་པ་ཅིག་ཡོད་མ་རེད་བ། འགྲོ་བྱ་བཀྲ་ཤིས་ལས་ལོགས་སུ་གྱུར་པའི་གཞན་དུ་གྱུར་པའི་འགྲོ་བ་པོ་ཡོད་མ་རེད། འགྲོ་བར་བྱེད་པ་པོ་ཡོད་མ་རེད། དེ་ག་ནང་བཞིན་ལང་བར་བྱ་བ་བཀྲ་ཤིས་ཁོ་རང་ལས་གཞན་དུ་གྱུར་པའི་ཨ་ནི་ལང་བ་པོ་བྱེད་པ་པོ་ཅིག་ཡོད་མ་རེད། བཞུགས་པ་པོ་ལྷ་མོ་ལས་གཞན་དུ་གྱུར་པའི། ད་བུ་མོ་ལ་སྦྱར་ན་བཞུགས་པ་པོ་ལྷ་མོ་ལས་གཞན་དུ་གྱུར་པའི། བཞུགས་པ་པོ་རྗེ་བཙུན་སྒྲོལ་མ་ལས་གཞན་དུ་གྱུར་པའི་ཨ་ནི་བཞུགས་པ་ག་རེ་ཟེར། བཞུགས་པར་བྱ་བ་རྗེ་བཙུན་སྒྲོལ་མ་ལས་གཞན་དུ་གྱུར་པའི་བཞུགས་པ་པོ་ཟེར་ནས་བྱེད་པ་པོ་གཞན་པ་ཅིག་ཡོད་མ་རེད་བ། དེ་ཙང་ནི་འདི་ཚོ་ཆ་ཚང་ག་རེ་ཆགས་སོང་། བྱེད་པ་པོ་གཞན་དང་མ་འབྲེལ་བ་ཆགས་དེར་ཏག་ཏག་རེད་དོ། བྱེད་པ་པོ་དང་འབྲེལ་བ་རེད། ཡིན་ན་ཡང་བྱེད་པ་པོ་གཞན་དང་འབྲེལ་བ་མ་རེད་ཟེར་བ། དེ་ཡིན་པ་སོང་ཙང་ད་དེ་གཞན་ཟེར་དེ་སྦྱར་བཞག་ན་དེ་ག་རེ་ཆགས་སོང་། འདི་ཚོ་ཆ་ཚང་ལ་ཡང་ཁྱབ་འགྲོ་གི་རེད། ཁྱབ་ཆུང་བའི་སྐྱོན་དེ་སྤངས་ནས་འདི་ཚོ་ཆ་ཚང་ལ་ཁྱབ་ཀྱི་རེད། དེ་ཡིན་པ་སོང་ཙང་དེ་གཞན་ཟེར་དེ་སྦྱར་དགོས་རེད་ད། དེ་མཁྱེན་སོང་ཨ། ད་དེ་ག་ནང་བཞིན་དེ་འོག་དེ་ཚོ་ཚང་མ་ཡང་གཅིག་པ་རེད། བྱེད་པ་པོ་ལ་མ་བརྟེན་པར་བྱུང་བའི་བྱ་བ་སྟོན་པའི་ཕྲད་ལབ་ཁ་བྱས་ན། འདི་ཚོ་ཆ་ཚང་ཡང་བྱེད་པ་པོ་ལ་མ་བརྟེན་པར་བྱུང་བའི་བྱ་བ། བྱེད་པ་པོ་ལ་མ་བརྟེན་པར་བྱུང་བའི་བྱ་བ་སྟོན་བྱེད་ཕྲད་རེད་པས་ཟེར་ན་མ་རེད་བ། འདི་ཚོ་ཆ་ཚང་ཡང་འགྲོ་ཟེར་ཡ་དེ་ཡང་བྱེད་པ་པོ་ལ་བརྟེན་ནས་བྱུང་དགོས་རེད་བ། ལངས་ཟེར་ཡ་དེ་ཡང་བྱེད་པ་པོ་ལ་བརྟེན་ནས་བྱུང་དགོས་རེད། བཞུགས་ཟེར་ཡ་དེ་ཡང་བྱེད་པ་པོ་གང་ཟག་གཅིག་ལ་བརྟེན་ནས་བྱུང་དགོས་རེད་མ་གཏོགས་གང་ཟག་གཅིག་ལ་མ་བརྟེན་པར་འགྲོ་ལངས་བཞུགས་ཟེར་ནས་ཡོང་མ་རེད་བ། འདི་ཙང་ནི་བྱེད་པ་པོ་ལ་མ་བརྟེན་པར་བྱུང་བའི་བྱ་བ་སྟོན་བྱེད་ཀྱི་ཨ་ནི་ཕྲད་རེད་པས་ཟེར་ན། ཨ་ནི་བྱ་མ་ཡིན། དེ་ཡིན་པ་སོང་ཙང་འདི་སྒྲ་བཤད་འདི་མཚན་ཉིད་བཞག་ན་འདི་ལ་ཁྱབ་མ་སོང་ཨ། ཁྱབ་ཆུང་དྲགས་སོང་ཨ། འདི་བྱེད་མེད་ལས་ཚིག་འདི་ཚོ་ལ་ཁྱབ་ཀྱི་མི་འདུག་ཨ། ད་འདི་ཁྱབ་ཡས་ཀྱི་ཆེད་དུ་འདི་ལ་ཡང་གཅིག་པ་ནང་ད་གིན་གོང་དུ་ཞུས་པ་ནང་གཞན་ཟེར་འདི་སྦྱར་དགོས་རེད། ད་གཞན་ཟེར་འདི་སྦྱར་ན་འདི་ཏག་ཏག་ཁོ་རེད། འདི་ག་རེ་ཟེར་ན་འགྲོ་ཞེས་པའི་གི་བྱ་ཚིག་འདི། ལངས་ཞེས་པའི་བྱ་ཚིག་བཞུགས་ཞེས་པའི་བྱ་ཚིག་འདི་བྱེད་པ་པོ་གཞན་ལ་མ་བརྟེན་པར་བྱུང་བའི་བྱ་བ་སྟོན་བྱེད་ཀྱི་ཕྲད་ཨེ་ཡིན་ཟེར་ན་ཡིན་རེད། ཏག་ཏག་ལྡང་གི་རེད། འདི་ལ་ག་ཡིན་ཟེར་ན་ཁོ་བྱེད་པ་པོ་གཞན་ལ་མ་བརྟེན་པར་བྱུང་བ་རེད་བ། ཁོ་འགྲོ་ཞེས་པའི་བྱ་བ་འདི། འགྲོ་བར་བྱ་བ་བཀྲ་ཤིས་ཁོ་རང་ལས་གཞན་དུ་གྱུར་པའི་བྱེད་པ་པོ་ཅིག་ལ་བརྟེན་ནས་བྱུང་བ་རེད་པས་ཟེར་ན་མ་རེད་བ། དེ་ཡིན་ཙང་དེ་ཏག་ཏག་ཁོ་རང་ཆགས་སོང་བ། ཨ་ནི་དེ་ཡིན་ཙང་ནི་བྱེད་པ་པོ་གཞན་ལ་མ་བརྟེན་པར་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ་དེ་ཏག་ཏག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ལངས་བཞུགས་ལ་སོགས་པ་ཏག་ཏག་ཆགས་འདི་ལྡན་གྱི་འདུག་བ། དེ་ག་ནང་བཞིན་བྱས་ནས་བྱེད་པ་པོ་མེད་པའི་བྱ་བ་སྟོན་པའི་སྒྲ། དེ་འདྲའི་སྒྲ་བཤད་དེ་མཚན་ཉིད་བཞག་ག་བྱས་ན་ཡང་འགྲོ་ལངས་བཞུགས་ལ་སོགས་པ་དེ་ལ་ཁྱབ་ཆུང་དྲགས་ཀྱི་རེད། འདི་དག་ལ་མ་ཁྱབ་པའི་སྐྱོན་སླེབས་ཀྱི་རེད། འདི་མ་ཁྱབ་པའི་སྐྱོན་ག་འདྲ་ཞིག་སླེབས་ཀྱི་རེད། བྱེད་པ་པོ་མེད་པའི་བྱ་བ་སྟོན་པའི་སྒྲ་རེད་པས་ཟེར་ན་མ་རེད་བ། འགྲོ་ཟེར་བ་དེ་གི་བྱ་བ་བྱ་ཚིག་དེ་ལ། འགྲོ་ཟེར་བའི་བྱ་ཚིག་དེ་གིས་ཨ་ནི་བྱ་བ་ཅིག་སྟོན་དགོས་རེད་བ། བྱ་བ་ཅིག་སྟོན་དགོས་རེད། བྱ་བ་ག་རེ་སྟོན་གྱི་རེད། བྱེད་པ་པོ་མེད་པའི་བྱ་བ་སྟོན་གྱི་རེད་པས་ཟེར་ན་སྟོན་གྱི་མ་རེད་བ། འདི་འགྲོ་བ་ཞེས་པའི་བྱ་བ་དེ་བྱེད་པ་པོ་ཡོད་པའི་བྱ་བ་རེད་བ། བྱེད་པ་པོ་བཀྲ་ཤིས་ཡོད་རེད་བ། ལང་བ་པོ་བཀྲ་ཤིས་ཡོད་རེད། ཞུགས་པ་པོ་སྒྲོལ་མ་དང་དབྱངས་ཅན་ལ་སོགས་པ་ཡོད་རེད་བ། དེ་ཡིན་ཙང་ནི་བྱེད་པ་པོ་མེད་པའི་བྱ་བ་སྟོན་པའི་སྒྲ་རེད་པས་ཟེར་ན་མ་རེད་དེ། འདི་ཡིན་པ་སོང་ཙང་འདི་ལ་ཏག་ཏག་ལྡན་ཐུབ་ཀྱི་མི་འདུག་བ། ད་ལྡན་ཡག་གི་ཆེད་དུ་ག་རེ་ལབ་དགོས་རེད། བྱེད་པ་པོ་གཞན་ཟེར་ནས་སྦྱར་དགོས་རེད་ད། ད་འདི་ཚོ་འགྲོ་བ་དང་ལང་བ་དང་ཞུགས་པ་ལ་སོགས་པ་འདི་ཚོ་ཆ་ཚང་ཡང་ག་རེ་ཟེར་ན་བྱེད་པ་པོ་གཞན་མེད་པའི་གི་བྱ་བ་ཨེ་ཡིན་ཟེར་ན་ཡིན། འགྲོ་བའི་བྱ་བ་དེ་ལང་བའི་བྱ་བ་དེ་ཞུགས་པའི་བྱ་བ་དེ་བྱེད་པ་པོ་མེད་པའི་བྱ་བ་ཨེ་ཡིན་ཟེར་ན་མ་ཡིན། ཡིན་ན་ཡང་བྱེད་པ་པོ་གཞན་མེད་པའི་བྱ་བ་ཨེ་ཡིན་ཟེར་ན་ཡིན། ཁོ་བྱེད་པ་པོ་གཞན་ནི་ཡོད་མ་རེད་བ། འགྲོ་བར་བྱ་བ་བཀྲ་ཤིས་ལས་གཞན་དུ་གྱུར་པའི་ཨ་ནི་འགྲོ་བ་པོ་ཡོད་མ་རེད་བ། ལང་བར་བྱ་བ་བཀྲ་ཤིས་ལས་གཞན་དུ་གྱུར་པའི་ལང་བ་པོ་ཡོད་མ་རེད། ཞུགས་པར་བྱ་བ་བཀྲ་ཤིས་ལས་གཞན་དུ་གྱུར་པའི་ཨ་ནི་ཞུགས་པ་པོ་ཡོད་མ་རེད། དེ་དུས་ཞུགས་བྱ་ཡང་ཞུགས་པར་བྱ་བ་ཡང་བཀྲ་ཤིས་རེད། ཨ་ནི་ཞུགས་པ་པོ་ཡང་བཀྲ་ཤིས་རེད། ལང་བར་བྱ་བ་ཡང་བཀྲ་ཤིས་རེད། ལང་བ་པོ་ཡང་བཀྲ་ཤིས་རེད། འགྲོ་བར་བྱ་བ་ཡང་བཀྲ་ཤིས་རེད། འགྲོ་བ་པོ་ཡང་བཀྲ་ཤིས་རེད་བ། ཁོ་གཉིས་གཅིག་རེད་བ། ཁོ་གཉིས་གཞན་ཡོད་མ་རེད། འགྲོ་བྱ་དང་འགྲོ་བྱེད་གཞན་ཡོད་མ་རེད། ལང་བྱ་ལང་བྱེད་གཞན་ཡོད་མ་རེད། ཞུགས་བྱ་ཞུགས་བྱེད་གཞན་ཡོད་མ་རེད། འདི་ཡིན་པ་སོང་ཙང་དེ། ཨ་ནི་བྱེད་པ་པོ། འདི་བྱེད་པ་པོ་གཞན་མེད་པའི། འདི་བྱེད་པ་པོ་གཞན་མེད་པའི་བྱ་བ་སྟོན་པའི་སྒྲ་ཟེར། གཞན་ཟེར་འདི་གི་ད་འདི་ཚོ་ལ་ཏག་ཏག་མ་ཁྱབ་པའི་གི་སྐྱོན་འདི་སྤོང་འགྲོ་གི་ཡོད་རེད། ད་ཁྱེད་ཚོ་གཞན་སྦྱར་དགོས་རྒྱུ་མཚན་དེ་འདི་ལ་མ་ཁྱབ་པའི་སྐྱོན་སྤང་ཡག་གི་ཆེད་དུ་གཞན་ཟེར་འདི་སྦྱར་དགོས། དེ་ག་ནང་བཞིན་བྱེད་པ་པོ་གཞན་དངོས་སུ་མ་དམིགས་ག་རེ་ཟེར། བྱེད་པ་པོ་མ་དམིགས་པའི་བྱ་བ་སྟོན་པའི་སྒྲ། ད་གཅིག་པ་རེད་བ། མེད་པའི་གི་མཚན་ཉིད་མ་དམིགས། བྱེད་པ་པོ་མ་དམིགས་པའི་གི་བྱ་བ་སྟོན་པའི་སྒྲ་ཟེར་ན་ཡང་འདི་ལ་ཁྱབ་ཆུང་བའི་སྐྱོན་སླེབས་ཀྱི་རེད་བ། འདི་ཚོ་ཆ་ཚང་ཡང་བྱེད་པ་པོ་མ་དམིགས་པའི་བྱ་བ་སྟོན་བྱེད་ཀྱི་སྒྲ་རེད་པས་ཟེར་ན་མ་རེད་བ། བྱེད་པ་པོ་དམིགས་ཀྱི་རེད་བ། འགྲོ་ཟེར་དུས་བྱེད་པ་པོ་དམིགས་ཀྱི་རེད། འགྲོ་བ་པོ་དམིགས་ཀྱི་རེད། ལང་ཟེར་དུས་བྱེད་པ་པོ་དམིགས་ཀྱི་རེད། ལང་བ་པོ་དམིགས་ཀྱི་རེད་བ། ཞུགས་ཟེར་དུས་བྱེད་པ་པོ་དམིགས་ཀྱི་རེད། མ་དམིགས་པ་མ་རེད། གང་ཡིན་ཟེར་ན་ཞུགས་པ་པོ་དམིགས་ཀྱི་རེད་བ། དེ་ཡིན་པ་སོང་ཙང་བྱེད་པ་པོ་མ་དམིགས་པའི་གི་བྱ་བ་སྟོན་པའི་སྒྲ་ཟེར་ན་བྱེད་མེད་ལས་ཚིག་གི་མཚན་ཉིད་ཆ་ཚང་བ་ཆགས་ཀྱི་མ་རེད། འདི་ཚོ་ལ་ཁྱབ་ཐུབ་ཀྱི་མ་རེད། མ་ཁྱབ་པའི་སྐྱོན་སླེབས་ཀྱི་རེད་བ། འདི་མ་ཁྱབ་པའི་སྐྱོན་དེ་སྤང་ཡག་གི་ཆེད་དུ་བྱེད་པ་པོ་གཞན་དེ་གཞན་ད་འདི་ཚོ་ཚང་དོན་དག་གཅིག་པ་རེད་བ། གཞན་མ་དམིགས་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་ན་ནི་ཏག་ཏག་འདི་ལ་ཁྱབ་འགྲོ་གི་རེད། འདི་ཚོ་ཆ་ཚང་བྱེད་པ་པོ་གཞན་མ་དམིགས་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཨེ་ཡིན་ཟེར་ན་ད་ཡིན། ཏག་ཏག་ཁོ་རང་ལྡན་སོང་ང་། བྱེད་པ་པོ་གཞན་མ་དམིགས་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་ཡག་གི་གོ་དོན་དེ་འདི་ལ་ད་ལྡན་གྱི་རེད། ཁོ་འགྲོ་བ་པོ་འགྲོ་བར་བྱ་བ་བཀྲ་ཤིས་ལས་གཞན་དུ་གྱུར་པའི་འགྲོ་བ་པོ་བ་ཅིག་མ་དམིགས་པའི་གི་རེད་བ། མ་དམིགས་རེད་བ། ཁོ་ལ་ཡོད་མ་རེད་བ། དེ་ཡིན་པ་སོང་ཙང་མ་དམིགས་པའི་སྒྲ་ཏག་ཏག་ཆགས། བྱེད་པ་པོ་གཞན་མ་དམིགས་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། བྱེད་པ་པོ་གཞན་མ་དམིགས་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། ཞུགས་པར་བྱ་བ་བཀྲ་ཤིས་ལས། ཞུགས་པར་བྱ་བ་བཀྲ་ཤིས་ལས་ཨ་ནི་གཞན་དུ་གྱུར་པའི་བྱེད་པ་པོ་མ་དམིགས་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཏག་ཏག་ཆགས་བསྡད་ཡོད་རེད་ད། དེ་ཡིན་པ་སོང་ཙང་འོ་དེ་གཞན་འདི་གཞན་སྦྱར་དགོས་རྒྱུ་མཚན་དེ་འདི་ལ་མ་ཁྱབ་པའི་སྐྱོན་སྤང་ཡག་གི་ཆེད་དུ། ཁྱེད་ཚོ་མ་ཁྱབ་པའི་སྐྱོན་སྤང་ཡག་ཆེད་དུ་འདི་ཚོ་ཆ་ཚང་བྱེད་མེད་ལས་ཚིག་ནང་ཚུར་བསྡུ་ཡག་གི་ཆེད་དུ། ཁྱེད་ཚོ་ད་བྱེད་འབྲེལ་ལས་ཚིག་དེ་འདྲ་ཅིག་ཡིན། བྱེད་མེད་ལས་ཚིག་དེ་འདྲ་ཡིན་ཟེར་ད་ང་ཚོ་མཁས་པའི་དབང་པོ་སི་ཏུ་པཎ་ཆེན་དེ་འདྲ་བཞག་བཞག་དུས་ད་འདི་ཚོ་ཆ་ཚང་ཡང་བྱེད་མེད་ལས་ཚིག་ཡིན་ཟེར་གོ་རེད། ད་ང་རང་ཚོ་བརྡ་སྤྲོད་གཞི་བཞག་བྱས་ན། བོད་ཀྱི་བརྡ་སྤྲོད་རིག་པ་གཞི་བཞག་བྱས་ན་ད་ཁོ་རང་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། ས་ཁ་ཡོད་པ་དེ་རེད། ས་ཁ་ཡོད་པ་དེ་ཡོད་པ་རང་བཞག་དགོས་རེད། ང་ཚོ་རྙོག་དྲ་བཟོ་འདི་ཕར་གཡུག་ཚུར་གཡུག་བྱས་ན་འགྲིག་གི་མ་རེད་བ། ད་ཡང་ས་ཁ་མེད་པ་ཅིག་ཡིན་པ་ཡིན་ན་སོ་སོ་གི་ས་ཁ་གཏོད། ཁྱེད་ཚོ་ཨ་ནི་ཡང་ཅིག་ཡར་རྒྱས་གཏང་དགོས་ས་འདྲ་བོ་ཅིག་འདུག་ན་དེ་ཅིག་བཟོ་དགོས་ཡ་ཅིག་ཡོད་ར། མེད་པ་བྱས་ན་ཡོད་པ་བཟོ་དགོས་ར། ད་དེ་ཚོ་ཆ་ཚང་བྱེད་མེད་ལས་ཚིག་ཡིན་ཟེར་ནས་གསུངས་ཚར་རེད། ས་ཁ་གཏོད་ཚར་ར། སི་ཏུ་པཎ་ཆེན་གྱི་ཚིག་ནང་གསལ་པོ་གསལ་རྐྱང་ཡོད་ར། ད་སང་ཉིན་ཁུངས་ལུང་བཤད་དུས་སྐབས་སུ་ཞུ་ཆོག་ར། དེ་ཙང་འདི་ཚོ་ཚང་མ་བྱེད་མེད་ལས་ཚིག་ཡིན་ལབ་དགོས་ར། ད་ཡང་བྱེད་མེད་ལས་ཚིག་ཡང་མ་ཡིན་པ། བྱེད་འབྲེལ་ལས་ཚིག་ཡང་མ་ཡིན་པ། འདི་ཕུང་གསུམ་པ་ཅིག་ཡིན་ཟེར་ནས་ད་དེ་འདྲ་ཅིག་ལབ་ན་ད་འགྲིག་གི་རེད་བ། ད་གོ་བ་སྐྱེ་ཡག་གི་ཆེད་དུ་རྩལ་སྦྱང་ཡག་ཆེད་དུ་ལབ་ན་འགྲིག་གི་ར། ཡིན་ན་ཡང་ད་ཡང་ང་ཚོ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གང་ཡང་མ་ཡིན་ཕུང་གསུམ་པ་ཅིག་ཆགས་འགྲོ་གི་ར། འདི་ཚོ་འདི་འདྲ་མ་ཡིན་ལབ་མ་དགོས་པ་བྱས། འདི་བྱེད་མེད་ལས་ཚིག་ཡིན་ཟེར་ནས། འདི་བྱེད་མེད་ལས་ཚིག་ཡིན་ཟེར། འདི་བྱེད་མེད་ལས་ཚིག་ཡིན་ཟེར་ནས། བརྡ་སྤྲོད་མཁན་པོ་སི་ཏུ་པཎ་ཆེན་ལ་སོགས་པ་ཚང་མ་ཁ་གཅིག་གྲགས་ཞལ་གཅིག་དབྱངས་གཅིག་གི་ཐོག་ནས་གསུངས་ཚར་བ་དེ་འདི་བྱེད་མེད་ལས་ཚིག་རེད། འདི་ཚོ་ཚང་མ་ལ་ཡང་ཁྱབ་དགོས་རེད་བ། བྱེད་མེད་ལས་ཚིག་ཡིན་པ་སོང་ཙང་བྱེད་མེད་ལས་ཚིག་གོ་དོན་འདི་གི་འགྲོ་བ་དང་ལང་བ་དང་ཞུགས་པ་དང་ཨ་ནི་འདུག་པ་ལ་སོགས་པ་ཚང་མ་ལ་ཡང་ཁྱབ་དགོས་རེད་བ། འོ་དེ་ད་ཁྱབ་དགོས་པ་སོང་ཙང་དེ་ཁྱབ་ཡས་ཀྱི་ཆེད་དུ་གཞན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 ་ཟེར་ནས་སྦྱར་ཡིན་ཟེར། དང་པོ་གཞན་ཟེར་དེ་རེད་ད། འོ་ད་དེའི་ཐོག་ནས་ཨ་ནི་བྱེད་པ་པོ་གཞན། བྱེད་པ་པོ་གཞན། བྱེད་པ་པོ་གཞན། གཞན་གཞན་གཞན། དེ་བྱེད་མེད་ལས་ཚིག་གི་མཚན་ཉིད་ཀྱི་ཟུར་དེའི་ནང་ལ་ཨ་ནི་བྱེད་པ་པོ་ཙམ་མ་ལབ་པ་བྱས་བྱེད་པ་པོ་གཞན་ལབ་དགོས་པའི་རྒྱུ་མཚན་དེ་ད་ཏག་ཏག་ཧ་གོ་སོང་། ཁ་གསལ་པོ་ཆགས་སོང་། ག་རེ་བྱས་ནས་གཞན་ཟེར་ནས་དམིགས་བསལ་བྱས་ནས་རྐང་བཙུགས་བཅུག་རེད་ཟེར། ད་གཞན་ཟེར་ཏག་ཏག་ཧ་གོ་རེད། ད་གཞན་ཟེར་དེ་ཁ་སང་གོང་དུ་ཡང་འགྲེལ་བཤད་ཞུས་ཡོད་ལ། དེ་ཡང་ང་རང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་ཐོག་ལ། ང་ཚོ་བསྟན་བཅོས་ནང་ལ་ཡོངས་གྲགས་ཀྱི་ཐོག་ལ་རང་དང་གཞན། རང་མ་ཡིན་པ་ཚང་མ་ལ་གཞན་ཟེར་གྱི་རེད། དེ་གོ་བ་གོ་དགོས་རེད། ད་དེ་རང་ལ་གོ། རང་ལས་ཐ་དད་དུ་གྱུར་པ་ཅིག་ད་དེ་ བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ཡོད་བ། བྱེད་འབྲེལ་ལས་ཚིག་དང་བྱ་བྱེད་ཐ་དད་པའི་ལས་ཚིག་གཉིས་དོན་གཅིག་རེད། བྱེད་མེད་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གཉིས་དོན་གཅིག་རེད་བ། འདི་འདུ་གོ་བ་དེ་སླེབས་ཀྱི་འདུག་བ། འདི་འདུ་རང་ལས་གཞན་དུ་གྱུར་པ། རང་ལས་ཐ་དད་དུ་གྱུར་པ་ཅིག་ལ་གཞན་ལབ་དགོས་རེད་ད། འདི་རེད་མ་གཏོགས་ཡང་ང་རང་ཚོའི་རྟགས་འཇུག་སྐབས་སུ་མར་འོག་ནས་དངོས་པོ་བདག་གཞན་ཞེས་བརྗོད་པ། དངོས་པོ་བདག་དང་དངོས་པོ་གཞན་ཟེར་སྐབས་ཀྱི་དངོས་པོ་གཞན་ཅིག་ཡོད་བ། འོ་དེ་འདྲ་གཞན་དེ་ལ་གོ་ཡ་མ་རེད་ད། ཡང་འདི་གསལ་པོ་བྱེད་དགོས་རེད་ད། དེ་འདྲའི་ལབ་བཞག་ན་དེ་གཙང་མ་ཆགས་འགྲོ་གི་འདུག་བ། འོ་འདུག་ཅིང་ད་གཞན་གྱི་དོན་དག་དེ་གཙང་མ་གཙང་མ་ཆགས་སོང་བ། ད་དེའི་རྗེས་སུ་ག་རེ་འདུག་ད་ཡང་བྱེད་པ་པོ་གཞན་དང་ད་འདི་སླེབས་ཚར། ད་འདི་དངོས་གཞི་ནང་འཛུལ་བསྡད་ཡོད་རེད་ད། བྱེད་པ་པོ་གཞན་དང་མ་འབྲེལ་བའི་བྱ་བ་སྟོན་པའི་སྒྲ་ཟེར། ད་འདི་སླེབས་སོང་བ། མཚན་ཉིད་འདི་ལ་བྱེད་པ་པོ་གཞན་ལ་མ་བརྟེན་པར་བྱུང་བའི་བྱ་བ་སྟོན་པའི་སྒྲ། བྱེད་པ་པོ་གཞན་མེད་པའི་བྱ་བ་སྟོན་པའི་སྒྲ། བྱེད་པ་པོ་གཞན་མ་དམིགས་པའི་བྱ་བ་སྟོན་པའི་སྒྲ་ཟེར། ད་འདི་ཡ་ཡ་ཡ་སླེབས་ཀྱི་ཡོད་རེད་ད། ད་ཡང་དེ་ཙམ་གྱིས་ཡང་བྱེད་མེད་ལས་ཚིག་གི་མཚན་ཉིད་ཡང་དག་པ་ཆགས་ཀྱི་རེད་པས་ཟེར་ན་ཡང་ཆགས་ཐུབ་ཀྱི་མ་རེད་གསུངས། ད་དུང་ཡང་ཁྱབ་ཆུང་བའི་སྐྱོན་ཡོད་རེད་གསུངས། མ་ཁྱབ་པའི་སྐྱོན་སླེབས་ཀྱི་ཡོད་མཚན་ཉིད་འདི་ལ། མ་ཁྱབ་པའི་སྐྱོན་དེ་ག་རེ་ལ་སླེབས་ཀྱི་ཡོད་རེད་ཟེར་ན། ད་སི་ཏུ་པཎ་ཆེན་ཁོང་རང་གིས་མུ་ཏིག་ཕྲེང་མཛེས་ནང་ལ་གསུངས་བཞག་རྒྱུ་དེ་དང་པོ་ཞུས་ན་དེ་དཔེ་མ་སྲིད་གཙང་མ་ཆགས་འགྲོ་གི་རེད་བ། ད་སྤྱིར་བཏང་དེ་རིང་གླེང་གཞི་གི་ཚུལ་དུ་ཞུས་བཞག་ན། ད་སང་ཉིན་ཡང་ཞིབ་ཆ་བྱས་ནས་ཞུ་ཆོག་རེད་བ། འོ་ནས་ད་ག་འགྲོ་སོང་། འདི་ལྕགས་ཡོད་རེད་ད། ལྕགས། འོ་འདུག་བྱས། ལྕགས། ཨ་ནི་གསེར་དུ་བསྒྱུར། འོ་ད་འདི་ད་ལྟ་བསྒྱུར་ཟིན་པ། བསྒྱུར་རྒྱུ་ད་ག་རེ་བྲིས་ན་རེད། འདི་འདས་ཚིག་བྲིས་ན་འདི་འདྲས་བྲིས། ད་ལྟ་བ་བྲིས་ན། ད་ལྟ་བ་དང་མ་འོངས་པ་བྲིས་ན་འདི་ཡིན་ད། ད་ག་རེ་ལབ་ན་འགྲིག་རེད། འདི་མ་འོངས་པ་དང་ད་ལྟ་བ་དགོས་གཉིས་རེད་བ། ད་འདས་ཚིག་འདི་རེད། འདི་འདུག་ད་འདི་གཉིས་དེ་ག་རེ་རེད་ཟེར་ན་བྱེད་མེད་ལས་ཚིག་རེད་བ། འདི་བསྒྱུར། བསྒྱུར་ཟེར་འདི་བྱེད་མེད་ལས་ཚིག་རེད། ཨ་ནི་ལྕགས་གསེར་དུ་བསྒྱུར་ཟེར་ནས་བྱེད་འབྲེལ་ལས་ཚིག་དབང་དུ་བཏང་ན་བའོ་ས་ཀ་བཏགས་སྒ་ཞབས་ཀྱུ། བའོ་ས་ཀ་བཏགས་སྒ་ཡ་བཏགས་རྒྱ་ཞབས་ཀྱུ་བསྒྱུ་ར་བསྒྱུར་ཟེར་དགོས་རེད་བ། ཡང་ན་ད་ལྟ་བ་དང་སྐུལ་ཚིག་བྲིས་ན་ས་ཀ་བཏགས་སྒ་ཡ་བཏགས་རྒྱ་ཞབས་ཀྱུ་བསྒྱུ་ར་བསྒྱུར། ད་དྲག་ཡོད་མེད་ཀྱི་ཐོག་ནས་ད་ལྟ་བ་དང་སྐུལ་ཚིག་འདི་ད་དྲག་ཡོད་མེད་ཀྱི་ཐོག་ནས་འདས་ཚིག་དང་མ་འོངས་པ་ཟེར། འདི་བྱེད་འབྲེལ་ལས་ཚིག་རེད་བ། འདི་གཉིས་དེ་བྱེད་འབྲེལ་ལས་ཚིག་འདི་གཉིས་འདི་ཡི་བྱེད་འབྲེལ་ལས་ཚིག་འདི་གི་ཟླ་བོར་གྱུར་པའི་བྱེད་མེད་ལས་ཚིག་དེ་བསྒྱུར། བསྒྱུར་ཟེར། ད་འདི་གཉིས་བྱེད་མེད་ལས་ཚིག་རེད་བ། ད་འདི་བྱེད་མེད་ལས་ཚིག་ཡིན་པ་ལ་རྩོད་པ་ཡོད་མ་རེད། རྙོག་དྲ་ཡོད་མ་རེད། འདི་བྱེད་མེད་ལས་ཚིག་རང་རེད། འདི་བྱེད་འབྲེལ་ལས་ཚིག་རེད། འོ་དེ་ན་ད་ད་ལྟ་གཙོ་བོ་མཚན་ཉིད་རང་ཁོ་རང་རྩ་དོན་བྱས་ནས་ཞུ་གི་ཡིན་ད། དེ་དུས་ད་ལྕགས་གསེར་དུ་བསྒྱུར་ཟེར་གྱི་འདུག་ད་དེ་ད་བྱེད་མེད་ལས་ཚིག་མ་ཡིན་པ་ད་རྙོག་དྲ་མི་འདུག་བ། དེ་དེ་བྱེད་འབྲེལ་ལས་ཚིག་ཡིན་པ་ད་གཞི་བཞག་ད་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་སྟོན་གྱི་འདུག་བ། དེ་དུས་བྱེད་པ་པོ་གཞན་གྱི་རྩོལ་བ་དེ་སྟོན་ཡོང་གི་འདུག་བ། དེ་ཙང་ནི་འདི་རྙོག་དྲ་ཡོད་མ་རེད་ད། ད་འདི་ངས་ད་ལྟ་བཤད་མི་དགོས་པ་བྱས། ད་ད་ལྟ་འདི་གཉིས་ལ་ཁྱེད་རྣམ་པ་མ་གཟིགས་ཨ། ད་དེ་དུས་ད་ལྟ་གཙོ་བོ་བཤད་ཡ་དེ་ག་རེ་ཟེར་ན་འདི་བསྒྱུར་ཟེར་ཡ་དེ་དང་འདི་བསྒྱུར་ཟེར་གཉིས་ད་དོན་དག་གཅིག་པ་རེད་བ། ཁོ་འདས་མ་འོངས་ད་ལྟ་གི་ཁྱད་པར་རེད་མ་གཏོགས། ད་ལྕགས་གསེར་དུ་བསྒྱུར་ཟེར། ད་དེ་ཡིན་དུས་ཙང་ནི་ད་གལ་སྲིད་བྱེད་པ་པོ་གཞན་དང་མ་འབྲེལ་བའི་བྱ་བ་སྟོན་པའི་སྒྲ། ཨེ་འདྲའི་ལབ་པ་བྱེད་ན། བྱེད་པ་པོ་གཞན་ལ་མ་བརྟེན་པར་བྱུང་བའི་བྱ་བ་སྟོན་པའི་སྒྲ། བྱེད་པ་པོ་མེད་པའི། བྱེད་པ་པོ་གཞན་མེད་པའི་བྱ་བ་སྟོན་པའི་སྒྲ། བྱེད་པ་པོ་གཞན་མ་དམིགས་པའི་བྱ་བ་སྟོན་པའི་སྒྲ་ལབ་པ་བྱེད་ན། ད་ག་རེ་ལ་ཁྱབ་ཀྱི་མ་རེད་ཟེར་ན། ལྕགས་གསེར་དུ་བསྒྱུར་ཟེར་གི་འདི་བསྒྱུར་གྱི་འདུག་བ། འོ་འདི་བསྒྱུར། འདི་བསྒྱུར་གྱི་འདུག་བ། བྱེད་མེད་ལས་ཚིག་འོ་དེ་ལྟ་བུ་དེ་ལ་ཡང་མ་ཁྱབ་པའི་སྐྱོན་སླེབས་ཀྱི་རེད་གསུངས། གང་ཡིན་ཟེར་ན། འདི་བསྒྱུར་དེ་མ་ཁྱབ་པའི་སྐྱོན་དེ་སླེབས་སྟངས་དེ་ག་འདྲས་རེད་ཟེར་ན། འདི་ལྕགས་གསེར་དུ་བསྒྱུར་ཟེར་གི་དཔེར་ན་དང་པོ་དེ་སྒྲོམ་འདྲ་བོ་ཞིག་བསྟན་དགོས་རེད་བ། དཔེར་ན་གང་ཟག་བཀྲ་ཤིས་འདྲ་བོ་ཅིག་གང་ཟག་བཀྲ་ཤིས་འདྲ་བོ་ཅིག་གི་མདུན་ལ་ལྕགས་ཅིག་འཁྱེར་ཡོང་ནས་བཞག་བཞག་ན། ལྕགས་དེ་ཕར་བཀྲ་ཤིས་ཀྱི་མདུན་ལ་བཞག་པ་དང་ལྕགས་གསེར་ལ་བསྒྱུར་སོང་རེད། འདི་ད་བསྒྱུར་བསྒྱུར་ཟེར་བ་དེ་བསྒྱུར་སོང་རེད། ལྕགས་གསེར་ལ་བསྒྱུར་སོང་རེད་ད། དེ་འདི་ལྕགས་གསེར་ལ་བསྒྱུར་སོང་དེ་ད་ག་རེ་ལབ་དགོས་རེད། ལྕགས་གསེར་དུ་བསྒྱུར་ཟེར་དགོས་རེད་བ། ད་ཡང་ཁོ་གང་ཟག་བཀྲ་ཤིས་ཀྱི་མདུན་དུ་ཕར་བཞག་བཞག་པ་ཙམ་གྱིས་ལྕགས་གསེར་ལ་བསྒྱུར་སོང་བ་མ་ཡིན་པ་བྱས། ལྕགས་དེ་ལ་གསེར་འགྱུར་གྱི་རྩི་ལ་སོགས་པ་བྱུགས་ནས། ད་ཅིག་ཁོ་འདྲ་མི་འདྲ་གི་སྦྱོར་བ་བྱས་ནས། འདྲ་མི་འདྲ་བྱས་ནས་ཁོ་ཅིག་བྱེད་པ་པོ་ཅིག་གི་རྩོལ་བ་ལ། བྱེད་པ་པོ་གཞན་ཞིག་གི་རྩོལ་བ་ལ་བརྟེན་ནས། རྩོལ་བ་དང་འབྲེལ་ནས། རྩོལ་བ་ལ་བརྟེན་ནས་ལྕགས་དེ་གསེར་དུ་བསྒྱུར་སོང་བ་ཡིན་ན། ད་བསྒྱུར་བསྒྱུར་ཟེར་འབྲི་དགོས་ར། བྱེད་འབྲེལ་ལས་ཚིག་འབྲི་དགོས་ར་བ། ཡིན་ན་ཡང་ཁོ་ཕར་བཞག་པ་དང་ཨ་ནི་ལྕགས་གསེར་ལ་བསྒྱུར་སོང་བ་ཡིན་ན་དེ་ལྕགས་གསེར་དུ་བསྒྱུར། ལྕགས་གསེར་དུ་བསྒྱུར་ཟེར་དགོས་ར་བ། འོ་དེ་ལབ་ཡོང་དུས་ད་དེ་ལྟ་བུའི་བསྒྱུར་དེ། ཨ་ནི་བྱེད་པ་པོ་གཞན་དང་མ་འབྲེལ་བའི་བྱ་བ་སྟོན་པའི་སྒྲ་ཆགས་ཀྱི་རེད་པས་ཟེར་ན། ད་དེ་ཆགས་ཀྱི་མ་རེད་གསུངས་རེད། ག་སོང་ཨ། འདི། མ་ཆགས་སྟངས་དེ་ག་འདྲས་རེད་ཟེར་ན། བཀྲ་ཤིས་ཀྱི་མདུན་དུ་ལྕགས་དེ་བཞག་པ་དང་ཁོ་གསེར་ལ་འགྱུར་འགྲོ་ཡ་དེ་ལ་བྱེད་པ་པོ་རྩ་བ་ཉིད་ནས་མེད་པ་མ་རེད་ད་གསུངས་རེད། བྱེད་པ་པོ་གཞན་མེད་པ་མ་རེད་ད། བྱེད་པ་པོ་གཞན་ཡོད་རེད་གསུངས། བྱེད་པ་པོ་གཞན་དེ་ག་རེ་བཞག་དགོས་རེད་ཟེར་ན། བཀྲ་ཤིས་ཁོ་རང་གི་བསོད་ནམས་དེ་བཞག་དགོས་རེད་གསུངས། སི་ཏུ་པཎ་ཆེན་གསལ་པོ་གསལ་རྐྱང་གསུངས་བཞག་རེད་བ། ཨོ་བཀྲ་ཤིས་ཁོ་རང་གི་བསོད་ནམས་དེ་བཞག་དགོས། བསོད་ནམས་ཟེར་ན་དགེ་བ། བསོད་ནམས་ཚེ་སྔོན་མ་དང་ཚེ་ད་ལྟ་ལ་ཚོགས་རྒྱ་ཆེན་པོ་བསགས་ནས་བསོད་ནམས་རྒྱ་ཆེན་པོ་བསགས་བཞག་པ། བསོད་ནམས་དེའི་སྟོབས་ཀྱིས་ཨ་ནི་ལྕགས་དེ་གསེར་ལ་བསྒྱུར་སོང་རེད་བ། ཁྱེད་ཚོ། དེ་རེད་མ་གཏོགས་དེ་མ་གཏོགས་གང་ཟག་སུའི་གི་མདུན་ལ་བཞག་ན་ཡང་ལྕགས་དེ་གསེར་ལ་བསྒྱུར་དགོས་རེད། བསྒྱུར་གི་མི་འདུག་བ། དོན་གྲུབ་དང་ལྷ་མོ་དང་དབྱངས་ཅན་ལ་སོགས་པའི་ལྕགས་མདུན་ལ་ལྕགས་བཞག་བཞག་དུས་གསེར་དུ་བསྒྱུར་གི་མ་བསྒྱུར་ལ། བཀྲ་ཤིས་ཀྱི་མདུན་ལ་ལྕགས་དེ་བཞག་བཞག་དུས་གསེར་ལ་བསྒྱུར་འགྲོ་ཡ་དེ། གསེར་ལ་བསྒྱུར་འགྲོ་ཡ་དེ་ད་ཁོ་རྒྱུ་རྐྱེན་ཡོད་རེད་གསུངས་ནས། ཁོ་རྒྱུ་མཚན་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། བཀྲ་ཤིས་ཁོ་རང་བསོད་ནམས་ཆེ་བའི་དབང་གིས། བཀྲ་ཤིས་ཁོ་རང་གི་བསོད་ནམས་དེའི་སྟོབས་ཀྱིས་ལྕགས་དེ་གསེར་ལ་བསྒྱུར་སོང་རེད་གསུངས། དེ་ཡིན་པ་སོང་ཙང་ལྕགས་གསེར་དུ་བསྒྱུར་བ་དེ་ལ་བྱེད་པ་པོ་གཞན། བྱེད་པ་པོ་གཞན་ ཡོད་དམ་མེད་ཟེར་ན་ཡོད་རེད་གསུངས་ནས། བྱེད་པ་པོ་གཞན་མེད་པ་མ་རེད་གསུངས་ནས། བྱེད་པ་པོ་གཞན་མ་དམིགས་པ་མ་རེད། བྱེད་པ་པོ་གཞན་དང་མ་འབྲེལ་བ་རེད་པས་ཟེར་ན་བྱེད་པ་པོ་གཞན་དང་མ་འབྲེལ་བ་མ་རེད་གསུངས་ནས། བྱེད་པ་པོ་གཞན་ལ་མ་བརྟེན་པར་བྱུང་བ་རེད་པས་ཟེར་ན་བྱེད་པ་པོ་གཞན་ལ་མ་བརྟེན་པར་བྱུང་བ་ཡང་མ་རེད་གསུངས་ནས། བྱེད་པ་པོ་གཞན་ག་རེ་བཞག་དགོས་རེད། བཀྲ་ཤིས་ཁོ་རང་གི་བསོད་ནམས་དེ་བཞག་དགོས་ར། བྱེད་པ་པོ་ཕལ་པ། བྱེད་པ་པོ་ཕལ་པ་ག་རེ། བཀྲ་ཤིས་ཁོ་རང་གི་བསོད་ནམས་དེ། འོ་དེ་བྱེད་པ་པོ་གཙོ་བོ་དང་བྱེད་པ་པོ་ཕལ་པ་གཉིས་བཞག་ཡོད་རོ། དེ་འདི་བཀྲ་ཤིས་ཁོ་རང་གི་བསོད་ནམས་དེ་བཞག་དགོས་རེད་གསུངས། འོ་དེ་འདྲ་ཡིན་པ་སོང་ཙང་དེ་ཡིན་དུས་ཙང་འདི་ལྕགས་གསེར་དུ་བསྒྱུར་ཟེར་བའི་འདི་བསྒྱུར་འདི་ག་རེ་ཆགས་སོང་། བྱེད་པ་པོ་གཞན་དང་མ་འབྲེལ་བའི་བྱ་བ་སྟོན་པའི་སྒྲ་ཟེར་དེ་ཆགས་མ་སོང་བ། ཏག་ཏག་ཁོ་ལ་ལྡན་མ་སོང་བ། བྱེད་པ་པོ་གཞན་ལ་མ་བརྟེན་པར་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་ཏག་ཏག་འགྲིག་མ་སོང་བ་ཁོ་ལ། དེ་ག་ནང་བཞིན་བྱེད་པ་པོ་གཞན་མེད་པའི་བྱ་བ་སྟོན་པའི་སྒྲ་ཟེར་དེ་ཁོ་ལ་འགྲིག་མ་སོང་བ། གང་ཡིན་ཟེར་ན་ཁོ་བྱེད་པ་པོ་གཞན་མེད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་རེད་མི་འདུག་བྱེད་པ་པོ་གཞན་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་རེད། བྱེད་པ་པོ་གཞན་ཡོད་རེད། ག་རེ་ཡོད་རེད། བཀྲ་ཤིས་ཁོ་རང་གི་བསོད་ནམས་དེ་ཡོད་རེད་ཟེར། དེ་འདྲ་བཞག་རོགས། ད་འདི་དངོས་གནས་ཡིན་ཡང་རེད་འདུག་བ་ཡ། བཀྲ་ཤིས་ཁོ་རང་བསོད་ནམས་ཀྱི་སྟོབས་དེ་གསེར་དུ་གྱུར། མི་ཁ་ཤས་ལག་པ་དེ་ཤིང་སྡོང་འདྲ་བོ་དེ་ལ་ཐུག་ཡོད་ན། མེ་ཏོག་ལ་སོགས་པ་ལ་ཐུག་ན་མེ་ཏོག་དཔེ་ཡག་པོ་སྐྱེ་གི་འདུག་མི་ཁ་ཤས་ལག་པ་མེ་ཏོག་ལ་ཐུག་ན་མེ་ཏོག་སྐམ་འགྲོ་གི་འདུག་བ། ད་དེ་ང་ཚོ་འཇིག་རྟེན་ཡོངས་གྲགས་ཐོག་ལ་མིག་མཐོང་ལག་ཟིན་དེ་འདྲ་ཡོད་ར། ཁྱོད་ལག་པ་དེ་དུག་ནང་བཞིན་རེད་ཤག་ག་བ་ལ་ཐུག་ན་ཡང་སྐམ་འགྲོ་གི་འདུག་ཟེར་གི་འདུག་བ། འོ་དེ་འདུག་ཁོ་བསོད་ནམས་ཆེ་ཆུང་ར། ལག་པ་དེ་བསོད་ནམས་ཆེ་ཆུང་། འོ་དེ་འདུག་ཙང་ནས་དེ་འདྲ་བཤད་ཡ་ཡོད་ར། འོ་དེ་ནང་བཞིན་ལྕགས་གསེར་དུ་གྱུར་བ་དེ་ཡང་བྱེད་པ་པོ་མེད་པ་མ་རེད། བྱེད་པ་པོ་གཞན་མ་དམིགས་པ་མ་རེད། བྱེད་པ་པོ་གཞན་མེད་པ་ཡང་མ་རེད། བྱེད་པ་པོ་གཞན་ལ་མ་བརྟེན་པར་བྱུང་བ་ཡང་མ་རེད། བྱེད་པ་པོ་གཞན་ལ་མ་བརྟེན་པར་བྱུང་བ་རེད་མི་འདུག་བྱེད་པ་པོ་གཞན་ལ་བརྟེན་ནས་བྱུང་འདུག་བྱེད་པ་པོ་གཞན་ག་རེ། བཀྲ་ཤིས་ཀྱི་བསོད་ནམས་ལ་བརྟེན་ནས་ལྕགས་གསེར་ལ་གྱུར་སོང་ར། དེ་བྱ་བ་དེ་བྱུང་ར་བ། གྱུར་ཟེར་བ་དེ་འཕོ་འགྱུར་གྱི་རེད་བ། ལྕགས་དེ་དང་པོ་ལྕགས་ཡིན་པ་ལ་བརྟེན་གསེར་ལ་ཕར་གྱུར་རེད་དེ་འཕོ་འགྱུར་གྱི་འདུག་བ། འཕོ་འགྱུར་དེ་ལ་བྱ་བ་ཟེར་བ། འདི་འཕོ་འགྱུར་དེ་བྱ་བ་དེ་འཕོ་འགྱུར་དེ་ཨ་ནི་བྱེད་པ་པོ་ལ་བརྟེན་ནས་བྱུང་གི་འདུག་བ། བཀྲ་ཤིས་ཀྱི་བསོད་ནམས་ལ་བརྟེན་ནས་བྱུང་གི་འདུག་བྱེད་པ་པོ་ག་རེ། བཀྲ་ཤིས་ཀྱི་བསོད་ནམས་ལ་བརྟེན་ནས་བྱུང་བ་ཅིག་རེད་འདུག་བ། དེ་ཡིན་པ་སོང་ཙང་འདི་བསྒྱུར་བ་དེ་བྱེད་པ་པོ་གཞན་ལ་མ་བརྟེན་པར་བྱུང་བའི་བྱ་བ་རེད་མི་འདུག་བ། བྱ་བ་སྟོན་བྱེད་ཀྱི་སྒྲ་རེད་མི་འདུག་བ། དེ་ག་ནས་བྱེད་པ་པོ་གཞན་དང་མ་འབྲེལ་བ་གི་བྱ་བ་རེད་མི་འདུག་བ། བྱེད་པ་པོ་གཞན་བཀྲ་ཤིས་ཀྱི་བསོད་ནམས་དང་འབྲེལ་བ་རེད་འདུག་བ། འབྲེལ་ནས་བྱུང་བ་རེད་འདུག་བ། འོ་དེ་ཡིན་པ་སོང་ཙང་དེ་ཚོ་ལ་མ་ཁྱབ་པའི་སྐྱོན་སླེབས་ཀྱི་རེད་གསུངས། ད་དེ་དཔེ་ཞིབ་ཆ་བཤད་དགོས་རེད། ད་ཞིབ་ཆ། དེ་ཡིན་ཙང་ནི་དེ་མ་ཁྱབ་པའི་སྐྱོན་དེ་ག་འདྲ་ཅིག་ནས་སྤོང་དགོས་རེད། ད་དེ་སྤོང་ཡས་ཀྱི་ཆེད་དུ་ཨ་ནི་ག་རེ་ལབ་དགོས་རེད་ཟེར་ན། དངོས་སུ་ཟེར་དེ་སྦྱར་དགོས་རེད་གསུངས་རེད། དངོས་སུ་ཟེར་དེ། དེ་འདུག་བ། འདི། ད་ཡང་དངོས་སུ་དེ་འདུག་བ། དངོས་སུ། དངོས་སུ། དངོས་སུ་ཟེར་དེ་སྦྱར་དགོས་རེད་གསུངས། ད་དེ་དངོས་སུ་དེ་སྦྱར་ཡོང་དུས་དེ་ཏག་ཏག་ཁོ་རང་འདི་ལ་མ་ཁྱབ་པའི་སྐྱོན་དེ་སྤོང་འགྲོ་གི་རེད། འདི་ལ་ཏག་ཏག་ཁོ་རང་ཨ་ནི་འདི་བྱེད་མེད་ལས་ཚིག་ནང་ལ་སུ་ཏག་ཏག་བསྡུ་ཐུབ་ཀྱི་རེད། དེ་མ་གཏོགས་བྱེད་མེད་ལས་ཚིག་ནང་ཕར་བུད་འགྲོ་གི་འདུག་བ། དེ་འགྲིག་གི་མ་རེད་བ། དེ་དངོས་སུ་ཟེར་དེ་ག་འདྲ་ཅིག་འདི་ལ་མ་ཁྱབ་པའི་སྐྱོན་ག་འདྲ་ཅིག་སྤོང་གི་རེད་ཟེར་ན། ད་འདི་སྤྱིར་བཏང་བཀྲ་ཤིས་ཀྱི་མདུན་དུ་ལྕགས་དེ་བཞག་ཡོང་དུས་ལྕགས་གསེར་དུ་འགྱུར་འགྲོ་ཡ་དེ། ཨ་ནི་བྱེད་པ་པོ་གཞན་དང་མ་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་མ་རེད་དེ། ཡིན་ན་ཡང་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡིན་གསུངས་རེད། མཁྱེན་སོང་ཨ། དེ་སྤྱིར་བཏང་བྱེད་པ་པོ་གཞན་དང་འབྲེལ་དང་མ་འབྲེལ་ཟེར་ན་བྱེད་པ་པོ་གཞན་དང་འབྲེལ་ཟེར་བ་རེད། བྱེད་པ་པོ་གཞན་ལ་བརྟེན་དང་མ་བརྟེན་ཟེར་ན་བྱེད་པ་པོ་གཞན་ལ་བརྟེན། བྱེད་པ་པོ་གཞན་ཡོད་དང་མེད་ཟེར་ན་བྱེད་པ་པོ་གཞན་ཡོད། བྱེད་པ་པོ་གཞན་དམིགས་དང་མ་དམིགས་ཟེར་ན་བྱེད་པ་པོ་གཞན་དམིགས། དམིགས་ཟེར་དགོས་རེད། ད་ཡོད་ན་དམིགས་དགོས་རེད། དེ་ཡིན་ན་ཡང་ད་དེ་ལྟ་བུ་དེ་བྱེད་པ་པོ་གཞན་ལ་འབྲེལ་བ་རེད་དེ། ཡིན་ན་ཡང་དངོས་སུ་འབྲེལ་བ་རེད་པས་ཟེར་ན་མ་རེད་གསུངས་རེད། དངོས་སུ་མ་འབྲེལ་བ་ཡིན་ཟེར་ཏེ། མཁྱེན་སོང་ཨ། འདི་བསྒྱུར་ཟེར་བའི་བྱ་ཚིག་འདི། བསྒྱུར་ཟེར་བའི་གི་བྱ་ཚིག་འདི་གིས་བྱ་བ་ཅིག་སྟོན་ཡོང་དུས་བྱ་བ་དེ་ཡང་ག་རེ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་བྱ་བ་སྟོན་གྱི་ཡོད། ད་དཔེར་ན་བསྒྱུར་བའི་བྱ་བ་ཁོ་རང་གི་དབང་དུ་བཏང་ན། ལྕགས་གསེར་དུ་འགྱུར་འགྲོ་བའི་གི་བྱ་བ་ཁོ་རང་དབང་དུ་བཏང་ན་འདི་བྱ་བ་དེ་བྱེད་པ་པོ་དང་འབྲེལ་དང་མ་འབྲེལ་ཟེར་ན་འབྲེལ་གྱི་རེད་དེ། ཡིན་ན་ཡང་བྱེད་པ་པོ་གཞན་དང་འབྲེལ་གྱི་རེད་དེ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ། བྱེད་པ་པོ་གཞན་ལ་དངོས་སུ་ནི་མ་བརྟེན། བྱེད་པ་པོ་གཞན་དངོས་སུ་མེད། འདི་བྱ་བ་དེ་ལ་རེད། ད་བྱ་བ་དེ་ལ་འགྱུར་འགྲོ་བའི་ལྕགས་གསེར་དུ་འགྱུར་བའི་བྱ་བ་དེ་ལ་བྱེད་པ་པོ་གཞན་དངོས་སུ་མེད། བྱེད་པ་པོ་གཞན་དངོས་སུ་མ་དམིགས་ཟེར་བ་རེད། མཁྱེན་སོང་། དངོས་སུ་མ་དམིགས་རེད་བ། ད་ང་རང་ཚོ་ཁ་སང་ངས་ཞུས་པ། དངོས་སུ་ཟེར་དེ་དངོས་སུ་སྣང་མི་སྣང་ལ། དངོས་སུ་དམིགས་མ་དམིགས། དངོས་སུ་སྣང་མི་སྣང་། དངོས་སུ་བློ་ངོ་ལ་ཤར་མི་ཤར་ཟེར་བ་རེད། དེ་དངོས་སུ་དམིགས་ཀྱི་མ་རེད་བ། ང་རང་ཚོ་ད་ཞིབ་འཇུག་ཅན་དཔྱད་པ་ཞུ་བཏང་ན་ད་ག་རེ་ཡིན་ན་ཡང་ཐོན་ཡོང་གི་རེད་བ། འདི་ཚོ་ནི། མང་པོ་ཞིག་མོ་ག་ཞིག་འདི་འདི་ཚོ་ནི་བཀྲ་ཤིས་ཀྱི་མདུན་ལ་ལྕགས་དེ་བཞག་ཡོང་དུས་ལྕགས་ཁོ་རང་གསེར་དུ་རང་བཞིན་གྱིས་ཁོ་རང་འགྱུར་འགྲོ་བ་ཅིག་སྣང་གི་རེད་མ་གཏོགས། བཀྲ་ཤིས་ཁོ་རང་གི་བསོད་ནམས་དེ་ལ་བརྟེན་ནས་ལྕགས་དེ་གསེར་དུ་འགྱུར་འགྲོ་ང་ཚོ་མཐོང་གི་མི་འདུག་བ། འདི་ལྕགས་གསེར་དུ་འགྱུར་བྱེད་དེ་བཀྲ་ཤིས་ཁོ་རང་གི་བསོད་ནམས་རེད་བ། ལྕགས་གསེར་དུ་འགྱུར་བ་བྱེད་པ་པོ་དེ། བྱེད་པ་པོ་དེ་བཀྲ་ཤིས་ཁོ་རང་བསོད་ནམས། བཀྲ་ཤིས་བསོད་ནམས་དེ་ང་ཚོ་མཐོང་གི་མི་འདུག་བ། ང་ཚོ་གི་དམིགས་ཀྱི་མ་རེད་བ། འདི་བཀྲ་ཤིས་ཀྱི་བསོད་ནམས་ཁོ་རང་དེ་དངོས་སུ་ང་ཚོ་ལ་སྣང་གི་མི་འདུག་བ། བྱེད་པ་པོ་དེ། གསེར་དུ་འགྱུར་བར་བྱེད་པ་པོ་དེ། གསེར་དུ་འགྱུར་བྱེད་ཀྱི་བཀྲ་ཤིས་ཀྱི་བསོད་ནམས་དེ་དངོས་སུ་ང་ཚོ་ལ་སྣང་གི་མི་འདུག་བ། དེ་ཡིན་པ་སོང་ཙང་དངོས་སུ་མ་སྣང་བ་སོང་ཙང་དངོས་སུ་མ་འབྲེལ་ཟེར་བ་རེད། མཁྱེན་སོང་ཨ། དངོས་སུ་མ་སྣང་བ་སོང་ཙང་དངོས་སུ་མ་བརྟེན་ཟེར། དངོས་སུ་མ་སྣང་བ་སོང་ཙང་དངོས་སུ་མེད་ཟེར། མཁྱེན་སོང་ཨ། བྱེད་པ་པོ་དེ་དངོས་སུ་ང་ཚོ་ལ་མ་སྣང་བའི་རྒྱུ་མཚན་གྱིས་དངོས་སུ་མེད་ཟེར་རེད་ད། དེ་རེད་མ་གཏོགས་དེ་དངོས་སུ་ཟེར་དེ་སྦྱར་སྟངས་དེ་ད་ད་ལྟ་སི་ཏུ་པཎ་ཆེན་ཁོ་རང་གི་ཚིག་བེད་སྤྱོད་བཏང་སྟངས་ནང་བཞིན་དེ་དངོས་སུ་དེ་དེ་ལ་སྦྱར་བཞག་རེད་བ། ད་ངོ་མ་བྱས་ན་དངོས་སུ་དེ་བྱས་ལ་ཞུས། དེ་སྦྱར་ས་ཁ་ཁ་ཅིག་ལ་སྦྱར་ན་དེ་ནི་གོ་བ་ཡག་ག་སླེབས་ཀྱི་རེད། ད་ཡིན་ན་ཡང་གོ་བ་སླེབས་ཚར་བའི་རྗེས་སུ་ད་ཡོངས་གྲགས་ཀྱི་ཚིག་བེད་སྤྱོད་བཏང་ན་ཡག་གི་རེད་བ། དེ་དུས་དངོས་སུ་མེད། དངོས་སུ་མ་དམིགས་ཟེར། སྤྱིར་བཏང་དམིགས་ཀྱི་རེད། སྤྱིར་བཏང་ཡོད་རེད། སྤྱིར་བཏང་བསྟེན་གྱི་རེད། སྤྱིར་བཏང་བྱེད་པ་པོ་དང་འབྲེལ་རེད་དེ། ཡིན་ན་ཡང་བྱེད་པ་པོ་དེ་དངོས་སུ་མ་འབྲེལ། དངོས་སུ་མ་འབྲེལ་ཚུལ་དེ་ག་འདྲས་རེད་ཟེར་ན། དངོས་སུ་མ་སྣང་བའི་གི་རྒྱུ་མཚན་གྱིས་བཞག་དགོས་རེད་གསུངས། བཀྲ་ཤིས་ཀྱི་བསོད་ནམས་དེ་ལྕགས་གསེར་དུ་བསྒྱུར་བྱེད་ཀྱི་བཀྲ་ཤིས་ཁོ་རང་གི་བསོད་ནམས་དེ་ཨ་ནི་ང་ཚོ་ལ་དངོས་སུ་སྣང་གི་མ་རེད་བ། བཀྲ་ཤིས་ཁོ་རང་ལ་སྣང་གི་མ་རེད། ང་ཚོ་ལ་སྣང་གི་མ་རེད། ད་ཞུ་དཔྱད་པ་བཏང་ནས་ད་ག་རེ་བྱས་ནས་བསྒྱུར་ཡིན་ན། ཞུ་དཔྱད་པ་བཏང་ན་ཨ་ལས་བསོད་ནམས་ལ་བརྟེན་ནས་བསྒྱུར་བ་ཡིན་ས་རེད་ཟེར་ནས་དེ་འདྲས་ཅིག་ཡོང་གི་རེད་བ། ད་དེ་ཞུ་དཔྱད་པ་བཏང་ནས་ཨ་ནི་དོན་ཡོང་རྒྱུ་རེད་བ། དེ་འདྲས་ཅིག་ལོག་གི་མ་རེད། ད་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་མ་བརྟགས་མ་དཔྱད་པ་ཅན། དཔྱད་པ་ཞེ་དྲག་བཏང་མ་དགོས་པ་བྱས་ནས་ཁ་ཐུག་ཁ་ཐུག་ཁ་ཐུག་ཁ་སང་ངས་ཞུས་ཡོད། ཁ་ཐུག་ཁ་ཐུག་ཁོ་རང་དངོས་སུ་སྣང་མི་སྣང་དེ་ལ་བལྟ་དགོས་རེད། ད་དཔྱད་པ་ཞེ་པོ་བཏང་ན་ད་ཚང་མ་ལ་དོན་ཡོང་ར། ཨ་ནི་ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་ག་རེ་གསུངས་རེད། ཁོ་བྱ་བ་ཅིག་ཡིན་ཚར་ནས་བཟུང་སྟེ་ང་ཚོ་གིས་ཞིབ་ཏུ་བརྟགས་ན་གསུངས་རེད། ཞིབ་ཏུ་བརྟགས་ཤིང་དཔྱད་བཞག་ན་བྱ་བ་ཅིག་ཡིན་ཚར་ནས་བཟུང་སྟེ་ཁྱོད་སྒྲུབ་བྱེད་ཀྱི་རྒྱུ་དང་རྐྱེན་ཅིག་མེད་པ་སྲིད་ཀྱི་མ་རེད་གསུངས། རྒྱུ་དང་རྐྱེན་ཅིག་ཡོད་རེད་གསུངས། ད་རྒྱུ་དང་རྐྱེན་ཅིག་སླེབས་ཡོང་དུས་དེ་རྒྱུ་དང་རྐྱེན་དེ་བྱ་བ་དེ་སྒྲུབ་པར་བྱེད་པ་པོ་བཞག་དགོས་ར། བྱེད་པ་པོ་གཙོ་བོ་དང་བྱེད་པ་པོ་ཕལ་པ། ཡང་ན་བྱ་བ་དེ་སྒྲུབ་པར་བྱེད་པ་པོ་དང་སྒྲུབ་བྱེད་གང་རུང་བཞག་སླེབས་ཡོང་དགོས་རེད་བ། དེ་ཚོ་ནི་ཞིབ་ཏུ་བརྟགས་ན་བྱ་བ་དེ་སྒྲུབ་བྱེད་ཀྱི་རྒྱུ་རྐྱེན་ཅིག་མེད་པ་སྲིད་ཀྱི་མ་རེད་གསུངས། དེ་ཚོ་ནི་བྱེད་པ་པོ་མེད་མཁན་གྱི་བྱ་བ་རྩ་བ་ཉིད་ནས་ཡོད་མ་རེད། ཞིབ་ཏུ་བརྟགས་ན་རེད། ད་བརྟགས་ཤིང་དཔྱད་ནས་ཞིབ་ཆ་བྱས་བྱས་ན། བྱ་བ་ཡིན་ཙང་སོང་ན་ཁྱོད་ལ་བྱེད་པ་པོ་ཡོད་པའི་ཁྱབ་པ་ཡོད་རེད། བྱེད་པ་པོ་ཡོད་པའི་ཁྱབ་པ་ཡོད་རེད། བྱ་བ་ཡིན་ནས་སོང་དེ་ཞིབ་ཏུ་བརྟགས་ན་རེད། ད་དེ་འདྲ་ཞིབ་ཆ་ཞེ་པོ་ཅིག་བརྟག་དགོས་མ་རེད། ཚིག་ཟེར་ཡ་དེ་གའི་དངོས་སུ་ག་རེ་སྟོན་ན་དེ་ཁ་ཐུག་ཁ་ཐུག་བསྟན་ཡ་རེད་བ། དེ་ཡིན་པ་སོང་ཙང་ཞིབ་ཏུ་བརྟག་མ་དགོས་པ་བྱས། ཞུ་དཔྱད་པ་བཏང་ནས་ཞིབ་ཞིབ་བཟོ་མ་དགོས་པ་བྱས། ཁ་ཐུག་ཁ་ཐུག་དངོས་སུ་སྣང་མི་སྣང་ལྟ་བུ་རེད། ད་དཔེར་ན་ལྕགས་གསེར་དུ་བསྒྱུར་ཟེར་དུས་ཁོ་རང་ལྕགས་ཁོ་རང་རང་བཞིན་གྱིས་ཁོ་རང་ངམ་ངམ་ཤུགས་ཤུགས་ཀྱིས་ཁོ་རང་རང་གི་ངང་གིས་ལྕགས་གསེར་ལ་ཕར་འགྱུར་འགྲོ་བ་ཅིག་རེད་བ། དེ་འདྲ་ཅིག་རེད་མ་གཏོགས་བྱེད་པ་པོ་ཅིག་ལ་འབྲེལ་བ་ཡོད་པ་ཞིག་བྱེད་པ་པོ་ཅིག་གི་རྩོལ་བ་ལ་བརྟེན་ནས་བྱུང་བ་ཡིན་པ་ཅིག་ཁོ་སྟོན་གྱི་མི་འདུག་བ། དེ་ཡིན་པ་སོང་ཙང་བྱེད་པ་པོ་གི་རྩོལ་བ་དེ་དངོས་སུ་ང་ཚོའི་བློ་ངོ་ལ་སྣང་གི་མི་འདུག་བ། ལྕགས་གསེར་དུ་བསྒྱུར་ཟེར་ནས་འདི་ལབ་ན་བྱེད་པ་པོ་གི་རྩོལ་བ་དེ་ང་རང་ཚོ་གི་བློ་ངོ་ལ་དངོས་སུ་སྣང་གི་འདུག་བ། བྱེད་པ་པོ་ཅིག་དངོས་སུ་བློ་ངོ་ལ། བྱེད་པ་པོ་གཞན་ཞིག་རེད་ད། བྱེད་པ་པོ་གཞན་ཞིག་བྱེད་པ་པོ་གཞན་ཞིག་དངོས་སུ་བློ་ངོ་ལ་སྣང་འོང་ད། ལྕགས་གསེར་དུ་བསྒྱུར་ཟེར་ན་དེ་གི་ག་རེ་འདུག་བྱེད་པ་པོ་གཞན་ཞིག་ཨ་ནི་བློ་ངོ་ལ་སྣང་གི་མི་འདུག་བ། དེ་ཡིན་པ་སོང་ཙང་བློ་ངོ་ལ་སྣང་གི་མ་རེད་གསུངས་ནས། དེ་དངོས་སུ་མི་སྣང་བ་སོང་ཙང་དེ་བྱེད་མེད་ལས་ཚིག་བཞག་གོ་གསུངས་རེད། མཁྱེན་སོང་། བྱེད་པ་པོ་གཞན་དང་འབྲེལ་བ་ཡོད་ན་ཡང་བྱེད་པ་པོ་གཞན་དེ་དངོས་སུ་བློ་ངོ་ལ་འབྲེལ་བ་ཡོད་པ་དེ་དངོས་སུ་བློ་ངོ་ལ་མི་སྣང་བ་ཡིན་ན་དེ་བྱེད་མེད་ལས་ཚིག་བཞག་གོ་རེད་གསུངས། དེ་ཡིན་པ་སོང་ཙང་དེ་ལྟ་བུ་དེ་བྱེད་མེད་ལས་ཚིག་ཡིན་པ་ལ་དེ་ཁྱབ་ཆུང་བའི་སྐྱོན་དེ་སྤང་ཡག་གི་ཆེད་དུ། དེ་ཚོ་ཆ་ཚང་ཡང་བྱེད་མེད་ལས་ཚིག་ནང་ལ་འདུ་ཡག་གི་ཆེད་དུ། དེ་བྱེད་མེད་ལས་ཚིག་ཡིན་པ་སྟོན་ཡག་ཆེད་དུ་དེ་ག་རེ་བྱ་དགོས་ཟེར་ན། དངོས་སུ་ཟེར་དེ་སྦྱར་དགོས་རེད་གསུངས་རེད། དེ་བྱེད་པ་པོ་གཞན་ལ་དངོས་སུ་མ་བརྟེན་པར་བྱུང་བའི་བྱ་བ་སྟོན་བྱེད་སྒྲ། དེ་དངོས་སུ་དངོས་སུ་དངོས་སུ་སྦྱར་རེད། དེ་འོ་འདུག་བྱས་ནས་ཟེར་དུས་དཔེ་ཆ་ཁོ་རང་ཚིག་ཁོ་རང་ལ་དངོས་སུ་མི་སྣང་བ་ཟེར་ནས་ཡོད་རེད་བ། ཚིག་ཁོ་རང་ལ་སྣང་མི་སྣང་ཟེར་ནས་ཡོད་རེད། འོ་དེ་ཡིན་པ་སོང་ཙང་དེ་དངོས་སུ་དངོས་སུ་སྦྱར་དགོས་རྒྱུ་མཚན་དེ་དེ་རེད་གསུངས། ད་དེའི་ཐོག་ནས། སི་ཏུ་པཎ་ཆེན་ཁོང་རང་གིས་བཞག་བཞག་རྒྱུ་ལྕགས་གསེར་དུ་བསྒྱུར་ཟེར་བ་དེའི་ཐོག་ནས་དངོས་སུ་དངོས་སུ་དངོས་སུ་དེ་འགྲེལ་བཤད་ཞུས་ཡོད་པ་དེ་སྦྱར་དགོས་པའི་རྒྱུ་མཚན་ཞུ། ད་དེ་ག་ནང་བཞིན་གཞན་ཡང་ཁོང་གིས་བཞག་མ་ཡིན་པ་གཞན་པ་དབང་དུ་བཏང་ན་ཡང་དཔེར་ན་བྱེད་མེད་ལས་ཚིག་དངོས་སུ་དེ་མ་སྦྱར་ན་བྱེད་མེད་ལས་ཚིག་ག་རེ་ཟེར་ན་འདི་འདུག་བ། བསྐོར་ནས་འཁོར་ཟེར་བའི་འཁོར་དེ། བསྐྱིལ་ནས་འཁྱིལ་ཟེར་བའི་འཁྱིལ་དེ། བཅག་ནས་ཆག་ཞེས་པའི་ཆག་དེ། བསླབ་ནས་ལོབ་ཟེར་བའི་ལོབ་དེ། སྦྱངས་ནས་ཤེས་ཞེས་པའི་ཤེས་དེ། འོ་དེ་ཚོ་ཆ་ཚང་བྱེད་མེད་ལས་ཚིག་རེད་བ། འདི་འཁོར། འཁྱིལ། སྦྱངས། ཤེས། ལོབ། ཆག་ཟེར། འདི་ཚོ་ཆ་ཚང་ཡང་ད་དེ་དཔེ་མཚོན་ཙམ་རེད། ད་མཐའ་ཡས་པ་ཡོད་རེད་བ། མ་འོངས་ནས་མང་པོ་ཡོད། འདི་ཚོ་ཆ་ཚང་ཡང་བྱེད་མེད་ལས་ཚིག་རེད་བ། ད་བྱེད་མེད་ལས་ཚིག་རེད་དེ། ཡིན་ན་ཡང་འདི་དངོས་སུ་ཟེར་དེ། དངོས་སུ་ཟེར་དེ་མ་སྦྱར་ན་ཡང་འདི་ལ་ཁྱབ་ཆུང་བའི་སྐྱོན་སླེབས་ཀྱི་རེད། བྱེད་པ་པོ་གཞན་དང་མ་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་འདི་བཞག་ག་བྱེད་ན། འདི་བསྐོར་ནས་འཁོར། སྤྱིར་བཏང་འཁོར་ཟེར་བའི་གི་བྱེད་མེད་ལས་ཚིག་འདི་ལ་བསྐོར་ཟེར་བའི་འཁོར་བ་ཟེར་བའི་གི་བྱ་བ་འདི་ལ་ཨ་ནི་བསྐོར་ནས་འཁོར་བ་གཅིག་དང་མ་བསྐོར་བར་འཁོར་བ་གཉིས་ཡོད་རེད་བ། བཅག་ནས་ཆག་པ་དང་མ་བཅག་པར་ཆག་པ། བསྐྱིལ་ནས་འཁྱིལ་བ་དང་མ་བསྐྱིལ་བར་ཆུ་དེ་འཁྱིལ་བ། སྦྱངས་ནས་ཤེས་པ་དང་མ་སྦྱངས་པར་ཤེས་པ། བསླབ་ནས་ལོབ་པ་དང་མ་བསླབ་པར་ལོབ་པ་ཟེར་ནས། ད་དེ་འཁོར་བ་དང་ཆག་པ་དང་དེ་ཚོ་ལ་གཉིས་རེ་གཉིས་རེ་གཉིས་རེ་ཡོད་རེད་བ། བྱེད་འབྲེལ་ལས་ཚིག་དང་འབྲེལ་ནས་མ་འབྲེལ་གཉིས་གཉིས་གཉིས་བཞག་ཡོད་རེད་བ། ད་མ་བསྐོར་བར་ཁོ་རང་རང་བཞིན་གྱིས་འཁོར་བ་ཅིག་འདུག་བ། དེ་ཁོ་རང་རང་བཞིན་གྱིས་འཁོར་བ་དེ་ལ་ཨ་ནི་བྱེད་པ་པོ་གཞན་དང་མ་འབྲེལ་བའི་བྱ་བ་སྟོན་པའི་སྒྲ་ཟེར་དེ་ཏག་ཏག་ཁོ་རང་ལྡང་གི་རེད། དེ་ག་ནང་བཞིན་རང་བཞིན་གྱིས་ཆག་པ་ཅིག་ཡོད་རེད་བ། རང་བཞིན་གྱིས་ཆུ་འཁྱིལ་བ། རང་བཞིན་གྱིས་ལོབ་པ། རང་བཞིན་གྱིས་ཤེས་པ་དེ་ལ་བྱེད་པ་པོ་གཞན་ལ་མ་བརྟེན་པར་བྱུང་བའི་བྱ་བ་སྟོན་པའི་སྒྲ། བྱེད་པ་པོ་གཞན་མེད་པའི་བྱ་བ་སྟོན་པའི་སྒྲ། བྱེད་པ་པོ་གཞན་མ་དམིགས་པའི་བྱ་བ་སྟོན་པའི་སྒྲ་ཟེར་གི་འདི་མཚན་ཉིད་བཞག་ན་ཏག་ཏག་ལྡང་འགྲོ་གི་རེད། འདི་ཚོ་ཏག་ཏག་རེད་བ། ཁོ་རང་མ་བསྐོར་བ་བྱས་ནས་འཁོར་ལོ་དེ་རང་བཞིན་གྱིས་འཁོར་བསྡད་པ་ཅིག་ཡིན་ན་ཁོ་བྱེད་པ་པོ་གཞན་དང་མ་འབྲེལ་བ་རེད་བ། དེ་ག་ནང་བཞིན་བྱེད་པ་པོ་གཞན་ལ་མ་བརྟེན་པར་བྱུང་བ་རེད་བ། དེ་ག་ནང་བཞིན་བྱེད་པ་པོ་གཞན་མེད་པར་ཆགས་བསྡད་ཡོད་རེད་བ། ཁོ་རང་བཞིན་གྱིས་འཁོར་བསྡད་ཡོད་རེད། ངམ་ངམ་ཤུགས་ཤུགས་འཁོར་བསྡད་ཡོད་རེད། རང་བཞིན་བྱེད་པ་པོ་གཞན་མ་དམིགས་པ་རེད་བ། འདི་ཚོ་ནི་འགྲིག་གི་ཡོད་རེད་དེ། ཡིན་ན་ཡང་བསྐོར་ནས་འཁོར་ཟེར་གྱི་འདུག་བ། ཁོ་རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར་ཡ་དེ་དོན་དག་དེ་རེད། བསྐོར་ནས་འཁོར་ཟེར་དུས་དེ་འཁོར་བའི་གི་བྱ་བ་དེ་བྱེད་པ་པོ་གཞན་དང་མ་འབྲེལ་བ་རེད་པས་ཟེར་ན། མ་འབྲེལ་བ་མ་རེད་བ། བྱེད་པ་པོ་གཞན་དང་འབྲེལ་ནས་བྱུང་རེད་བ། བྱེད་པ་པོ་གཞན་རྫ་མཁན་ལ་སོགས་པ་བཀྲ་ཤིས་ལ་སོགས་པ་ཅིག་བསྐོར་ནས་ཨ་ནི་འཁོར་བའི་བྱ་བ་དེ་བྱུང་དགོས་རེད་བ། དེ་ཡིན་པ་སོང་ཙང་དེ་བྱ་བ་དེ་ག་རེ་བྱེད་པ་པོ་གཞན་དང་མ་འབྲེལ་བའི་བྱ་བ་ཆགས་འདུག་བ་ཟེར་ན་ཆགས་མི་འདུག་བ། བྱེད་པ་པོ་དང་གཞན་དང་འབྲེལ་བསྡད་ཀྱི་འདུག་བ། བྱེད་པ་པོ་གཞན་ལ་མ་བརྟེན་པར་བྱུང་བའི་བྱ་བ་རེད་འདུག་བས་ཟེར་ན་རེད་མི་འདུག་བ། བྱེད་པ་པོ་གཞན་ལ་བརྟེན་ནས་བྱུང་གི་འདུག་བ། བྱེད་པ་པོ་གཞན་མེད་པ་རེད་འདུག་བས་ཟེར་ན་བྱེད་པ་པོ་གཞན་མེད་པ་རེད་མི་འདུག་བསྐོར་ནས་འཁོར་ཟེར་དུས་བྱེད་པ་པོ་གཞན་རྫ་མཁན་ལ་སོགས་པ་ཡོད་ཆོག་གི་རེད་བ། དེ་ཡིན་པ་སོང་ཙང་ད་འདི་ལ་ཁྱབ་ཐུབ་ཀྱི་མི་འདུག་བ། ད་དེ་ཡིན་དུས་ཙང་ནི་འདི་ཚོ་བྱེད་མེད་ལས་ཚིག་ཡིན་པ་ནི་རྩོད་མེད་ཡོངས་གྲགས་རེད་བ། བྱེད་མེད་ལས་ཚིག་བཞག་དགོས་རེད་བ། དེ་ཡིན་ཙང་ནི་ད་འདི་ཚོ་ལ་ཁྱབ་ཐུབ་ཀྱི་མི་འདུག་ཁྱབ་ཆུང་བའི་སྐྱོན་ལས་དུས་འདི་ཚོ་ལ་ཁྱབ་ཆུང་བའི་ཆེད་དུ་དངོས་ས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 ུ་ཟེར་ཏེ་སྦྱར་དགོས་རེད་གསུངས། ད་དངོས་སུ་སྦྱར་ནས་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་བྱ་བ་སྟོན་པའི་སྒྲ་ཟེར་ན་འདི་ལ་ཏག་ཏག་ཁྱབ་ཐུབ་ཀྱི་རེད་གསུངས་ནས་འདི་ཚོ་ཆ་ཚང་ཡང་བྱེད་མེད་ལས་ཚིག་མ་ཁྱབ་པའི་སྐྱོན་འདི་སྤོང་ཐུབ་ཀྱི་རེད་གསུངས། སྤོང་སྟངས་འདི་ག་འདྲ་རེད། ཁོ་བྱེད་པ་པོ་དང་འདི་བསྐོར་ནས་འཁོར་ཟེར་བའི་འདི་འཁོར་འདི། བྱེད་མེད་ལས་ཚིག་འདི་འདི་མ་རེད་ད། བསྐོར་ནས་འཁོར་ཟེར་བའི་གི་ལས་ཚིག་འདི་བྱ་ཚིག་འདི། ཨ་ནི་བྱེད་མེད་ལས་ཚིག་ཨེ་ཡིན་ཟེར་ན་ཡིན་ལབ་དགོས་རེད་བ། བསྐོར་ནས་འཁོར་ཞེས་པའི་གི་འདི་འཁོར་ཞེས་པའི་གི་བྱ་ཚིག་འདི་ཨ་ནི་བྱེད་པ་པོ་གཞན་དང་། ཨ་ནི་མ་འབྲེལ་བའི་གི་བྱ་བ་སྟོན་པའི་སྒྲ་ཨེ་ཡིན་ཟེར་ན་མ་ཡིན། བྱེད་པ་པོ་གཞན་དང་འབྲེལ་བསྡད་ཡོད་རེད་བ། ཡིན་ན་ཡང་དངོས་སུ་མ་འབྲེལ་ཟེར་བ་རེད། བྱེད་པ་པོ་གཞན་དང་འབྲེལ་གྱི་རེད་དེ་ཡིན་ན་ཡང་དངོས་སུ་འབྲེལ་གྱི་མ་རེད། བྱེད་པ་པོ་གཞན་ལ་ཨ་ནི་བརྟེན་ནས་བྱུང་བ་རེད་དེ་ཡིན་ན་ཡང་དངོས་སུ་མ་བརྟེན། མཁྱེན་སོང་བ། བྱེད་འདི་བསྐོར་ནས་འཁོར་བའི་གི་འཁོར་བ་འདི་བསྐོར་ནས་འཁོར་བ་འདི་རེད་ད། མ་བསྐོར་འཁོར་བ་དེ་མ་ཡིན་པ་ཅིག་བསྐོར་ནས་འཁོར་བ་འདི་བྱེད་པ་པོ་གཞན་མེད་པའི་བྱ་བ་རེད། བྱེད་པ་པོ་གཞན་མེད་པ་རེད་བས་ཟེར་ན་མ་ཡིན། བྱེད་པ་པོ་ཡོད་རེད་བ། ཡིན་ན་ཡང་བྱེད་པ་པོ་གཞན་དངོས་སུ་མེད་ཟེར་བ། དེ་ག་ནང་བཞིན་བྱེད་པ་པོ་གཞན་དངོས་སུ་མ་དམིགས་ཟེར། དངོས་སུ་དངོས་སུ་སྦྱར་ཡོང་རེད་བ། དངོས་སུ་མ་དམིགས་ཟེར་དུས་དཔེར་ན་བསྐོར་ནས་འཁོར་ཟེར་ར། དཔེར་ན་འདི་འཁོར་ཟེར་བ་ཁོ་རང་བྱ་བ་ཁོ་རང་འདི་གཅིག་པོ་ལ་འདི་དོ། བསྐོར་ནས་འཁོར་ཟེར་དུས་བསྐོར་ཟེར་དུས་སྐབས་སུ་ལ་ག་རེ་སླེབས་ཡོང་གི་འདུག་ལམ་སང་ཁོ་རང་བྱེད་པ་པོ་གཞན་གྱི་རྩོལ་བ་དེ་བློ་ངོ་ལ་ཤར་ཡོང་གི་འདུག་བ། ད་འཁོར་ཟེར་དུས་སྐབས་སུ་ལ་འཁོར་ལོ་འདི་འཁོར་ལོ་ཡིན་ན་འདྲ་ག་རེ་ཡིན་ན་ཡང་འདྲ་འདི་འཁོར་ལོ་ཁོ་རང་ཕར་འཁོར་བསྡད་པ་ཅིག་འཁོར་ལོ་ཁོ་རང་འཁོར་བསྡད་པ་ཅིག་བློ་ངོ་ལ་ཤར་གི་རེད་མ་གཏོགས། མཁྱེན་སོང་ང་། བློ་ངོ་ལ་ཤར་གི་རེད་མ་གཏོགས་ཁོ་ལ་ཡོད་པའི་བྱེད་པ་པོ་དེ་ཁོ་ལ་ཡོད་པའི་བྱེད་པ་པོ་གཞན་དེ་བློ་ངོ་ལ་དངོས་སུ་ཤར་གྱི་མི་འདུག་བ། བྱེད་པ་པོ་དེ་བློ་ངོ་ལ་མ་ཤར་བ་ཅིག་བྱ་བའི་ཡུལ་དེ་བློ་ངོ་ལ་ཤར་རུང་བྱ་བའི་ཡུལ་ག་རེ་འཁོར་ལོ་དེ། དཔེར་ན་དཀྱིལ་ནས་འཁྱིལ་ཟེར་དུས་སྐབས་སུ་ལ། བྱེད་པ་པོ། དཀྱིལ་ནས་འཁྱིལ་ཟེར་བའི་སྐབས་སུ་ལ་བྱ་བའི་ཡུལ་ག་རེ་ཆུ་དེ་རེད་བ། ཆུ་འཁྱིལ་བྱ་ཆུ་དེ། དཀྱིལ་འཁྱིལ་ཟེར་དུས་སྐབས་སུ་ལ་འཁྱིལ་བྱ་གི་ཆུ་ཁོ་རང་བློ་ངོ་ལ་ཤར་དེ་རེད། མཁྱེན་སོང་། འཁྱིལ་བྱ་གི་ཆུ་ཁོ་རང་འཁྱིལ་ལེ་མ་འཁྱིལ་བསྡད་པ་ཅིག་འདི་འདྲ་བོ་ཅིག་དངོས་སུ་བློ་ངོ་ལ་ཤར་རེད་མ་གཏོགས་འདི་ཆུ་དེ་འཁྱིལ་བར་བྱེད་པ་པོ་དེ་འཁྱིལ་མཁན་ཅིག་ཡོད་རེད་བ། འཁྱིལ་བར་བྱེད་པ་པོ་ཞིང་པ་དང་བཀྲ་ཤིས་དང་དོན་གྲུབ་དང་ལྷ་མོ་ལ་སོགས་པ་དེ་དངོས་སུ་བློ་ངོ་ལ་ཤར་གྱི་མི་འདུག་བ། འདི་འཁྱིལ་ཟེར་དུས་སྐབས་སུ་ལ་བྱེད་པ་པོ་བློ་ངོ་ལ་ཤར་གྱི་མ་རེད། དེ་ག་ནང་བཞིན་ལོབ་ཟེར་དུས་བྱེད་པ་པོ་དངོས་སུ་བློ་ངོ་ལ་ཤར་གྱི་མི་འདུག་བ། ཤེས་ཟེར་དུས་སྐབས་སུ་ལ་བྱེད་པ་པོ་གི་རྩོལ་བ་དེ་དངོས་སུ་བློ་ངོ་ལ་ཤར་གྱི་མ་རེད། དེ་ཡིན་པ་སོང་ཙང་འདི་ཚོ་ཆ་ཚང་ལ་ཡང་འདི་ཚོ་ཆ་ཚང་ལ་མ་ཁྱབ་པའི་སྐྱོན་འདི་སྤོང་ཡས་ཀྱི་ཆེད་དུ་ཨ་ནི་དངོས་སུ་དངོས་སུ་དངོས་སུ་སྦྱར་བཞག་དུས་ཏག་ཏག་ཁོ་རང་འདི་ལ་མ་ཁྱབ་པའི་སྐྱོན་སྤོང་འགྲོ་གི་རེད། འདི་ཚོ་ཆ་ཚང་ལ་ཡང་བྱེད་མེད་ལས་ཚིག་འདི་ཚོ་ཆ་ཚང་ལ་ཡང་ཨ་ནི་གོ་དོན་འདི་ཁྱབ་འགྲོ་གི་རེད་གསུངས། དེ་ཡིན་དུས་ད་བྱེད་མེད་ལས་ཚིག་གི་གོ་དོན་ཡོངས་སུ་རྫོགས་པ་དེ། ཆ་ཚང་བ་དེ་ག་རེ་རེད་ཟེར་ན། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་བྱ་བ་སྟོན་པའི་སྒྲ། ཨ་ནི་བྱེད་པ་པོ་གཞན་ལ་དངོས་སུ་མ་བརྟེན་པར་བྱུང་བའི་བྱ་བ་སྟོན་པའི་སྒྲ། ཨ་ནི་བྱེད་པ་པོ་གཞན་དངོས་སུ་མེད་པའི་བྱ་བ་སྟོན་པའི་སྒྲ། ཨ་ནི་བྱེད་པ་པོ་གཞན་དངོས་སུ་མ་དམིགས་པའི་བྱ་བ་སྟོན་བྱེད་ཀྱི་སྒྲ། འོ་འདུག་བྱས་ནས་ད་འདི་ལ་བྱེད་པ་པོ་ཟེར་དང་པོ་དེ་དེ་གཅིག་འདུག་བ། བྱེད་པ་པོ་ཟེར། དེ་བྱེད་པ་པོ་དེ་ཡང་ག་རེ་བྱེད་པ་པོ་གཞན་ཟེར། དེ་ཡང་ག་རེ་གཞན་དེ་ག་རེ་བྱེད་པ་པོ་གཞན་དང་དངོས་སུ་བྱེད། དེ་ཡང་ག་རེ་མ་འབྲེལ་བ་ཟེར་ནས་འོ་འདུག་བྱས་ནས་ད་ཚིག་རེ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 ་བཞིན་དུ་ཁོ་སྨོས་བཞག་ཡིན་དུས་རེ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 ་ལ་ཡང་དགོས་པ་རེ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 ་ཡོད་རེད་བ། འོ་དེ་འདྲའི་ཅིག་གི་ཐོག་ནས་བྱེད་མེད་ལས་ཚིག་གི་གོ་དོན་དེ་མཚན་ཉིད་དེ་ཡོངས་སུ་རྫོགས་པ་ཅིག་མཁྱེན་པ་བྱེད་དགོས་རེད། འོ་ད་དེའི་ཐོག་ནས་མ་བསྡུས་བཞག་པ་ཡིན་ན་ཁ་སང་གོང་དུ་བྱེད་འབྲེལ་ལས་ཚིག་སྐབས་སུ་ཡང་ཞུས་པ་ནང་བཞིན་རེད། དེ་རིམ་པ་གསུམ། བྱེད་པ་པོ་དང་འབྲེལ་མ་འབྲེལ་ཟེར་ཏེ། བྱེད་པ་པོ་ད་ལྟ་སྐབས་སུ་བབ་པ་བྱེད་མེད་ལས་ཚིག་བཤད་ཡོང་དུས་དང་པོ་དེ་ལ་བྱེད་པ་པོ་དང་མ་འབྲེལ་བ། གཉིས་པ་དེ་ལ་བྱེད་པ་པོ་གཞན་དང་མ་འབྲེལ་བ། གསུམ་པ་དེ་ལ་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ། འོ་འདུག་བྱས་ནས་རིམ་པ་གསུམ་བཞག་དགོས་རེད་ད། ད་བྱེད་མེད་ལས་ཚིག་ཟེར་དུས་བྱེད་པ་པོ་དང་མ་འབྲེལ་བ་ཙམ་ལ་བྱེད་མེད་ལས་ཚིག་ཟེར་གྱི་མེད། ག་རེ་ཡིན་དགོས་རེད་ཟེར་ན་བྱེད་པ་པོ་གཞན་དང་མ་འབྲེལ་བ་ཡིན་དགོས། བྱེད་པ་པོ་གཞན་དང་མ་འབྲེལ་བ་ཙམ་གྱིས་ཡང་བྱེད་མེད་ལས་ཚིག་ཆ་ཚང་བ་ཅིག་ཆགས་ཐུབ་ཀྱི་མེད། འོ་ན་ག་འདྲ་ཡིན་དགོས་རེད་ཟེར་ན་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་ཅིག་ཡིན་དགོས་ཟེར། འོ་འདུག་བྱས་ནས་ཞིབ་ཆ་བྱེད་དགོས་རེད་ད། ད་དེ་གི་འབྲེལ་མ་འབྲེལ་གྱི་ཐོག་ནས་ཞུས་ན་དེ་འདྲ་རེད་བ། ད་ད་ལྟ་སྐབས་སུ་བབ་པ་ཚིག་ཟིན་ལ་ཡོད་པ་འདི་མེད་ཟེར་བའི་གི་ཚིག་དེ་བེད་སྤྱོད་བཏང་ཡོད་རེད་བ། བྱེད་མེད་ཟེར་དུས་བྱེད་འབྲེལ་ཟེར་དུས་འབྲེལ་བེད་སྤྱོད་བཏང་ཡོད་རེད། བྱེད་མེད་ཟེར་དུས་མེད། བྱེད་མེད་ལས་ཚིག་མེད་དེ་འདུག་བ། དེ་ལ་དབང་དུ་བཏང་ན་བྱེད་པ་པོ་མེད་པ། གཉིས་པ་དེ་ལ་བྱེད་པ་པོ་གཞན་མེད་པ། གསུམ་པ་དེ་ལ་བྱེད་པ་པོ་གཞན་དངོས་སུ་མེད་པ། དེ་དུས་བྱེད་པ་པོ་མེད་པ་ཙམ་གྱིས་བྱེད་མེད་ཆགས་ཀྱི་ཡོད་མ་རེད། ག་རེ་ཡིན་དགོས་རེད། བྱེད་པ་པོ་གཞན་མེད་པ་ཡིན་དགོས་རེད། བྱེད་པ་པོ་གཞན་མེད་པ་ཡིན་པ་ཙམ་གྱིས་ཡང་བྱེད་མེད་ལས་ཚིག་ཆ་ཚང་བ་ཅིག་མཚན་ཉིད་ཡང་དག་པ་གོ་དོན་ཡང་དག་པ་ཆགས་ཀྱི་མེད། འོ་ན་ག་འདྲ་ཡིན་དགོས་རེད། བྱེད་པ་པོ་གཞན་དེ་ཡང་ག་རེ་བྱེད་པ་པོ་གཞན་དངོས་སུ་མེད་པ་ཡིན་དགོས། དེ་ཡིན་དུས་ཙང་ནི་དེ་རིམ་པ་གསུམ་ཡོད་པའི་ནང་ནས་གསུམ་པ་དེ་ད་ཆ་ཚང་བ་ཅིག་རེད་ད། བྱེད་པ་པོ་གཞན་དངོས་སུ་མེད་པ་ཟེར་ནས་འོ་དེ་ད་ཏག་ཏག་ཁོ་རང་བྱེད་མེད་ཟེར་དེ་ཆགས་ཡོད་རེད་ད། བྱེད་ཟེར་དུས་ག་རེ། འདི་བྱེད་པ་པོ་ཟེར་གྱི་བྱེད་དེ་ཁྱེར་ཡོང་རེད་བ། ཨ་ནི་མེད་ཟེར་དེ་ག་རེ། འདི་མེད་པ་ཟེར་དེ། འོ་འདི་དཀྱིལ་མ་འདི་ཚང་མ་ཡང་མར་མངོན་པར་མི་གསལ་བ་བྱས་ནས་བསུབས་བཞག་དུས་ཨ་ནི་བྱེད་མེད་ཟེར་དེ་སླེབས་ཀྱི་ཡོད་རེད་བ། བྱེད་མེད། དོན་དག་ལ་རྒྱས་པ་བསྐྱངས་བཞག་ན་ག་རེ་ཡོད་རེད། བྱེད་པ་པོ་གཞན་དངོས་སུ་མེད་པ་ཟེར་ནས། འདི་ཚོ་བྱེད་པ་པོ་ཟེར་ཡ་གཅིག་གཞན་ཟེར་ཡ་གཅིག་དངོས་སུ་ཟེར་ཡ་གཅིག་མེད་པ་ཟེར་ཡ་གཅིག་འོ་དེ་འདྲ་བྱས་ནས། བྱེད་པ་པོ་དང་གཅིག་གཞན་དང་གཉིས། དངོས་སུ་དང་གསུམ། མེད་པ་དང་བཞི། འོ་དེ་འདྲ་བཞི། ད་འདི་བཞི་པོ་རེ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 ་ཏག་ཏག་ཁོ་ར་ཆ་ཚང་ཅིག་ཚང་དགོས་རེད། ད་དེ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ག་རེ། བྱེད་མེད་ཀྱི་དོན་དག་དེ་ཡིན། ད་དེ་བྱེད་མེད་དེ་བྱེད་མེད་ཀྱི་བྱ་བ་ལ་སྦྱར་ཆོག་གི་རེད། བྱེད་མེད་ཀྱི་ལས་ཚིག་ལ་སྦྱར་ཆོག་བྱེད་མེད་ཀྱི་ལས་ཡིག་ལ་སྦྱར་ཆོག་གི་རེད་བ། འོ་འདུག་བྱས་ནས་ཨ་ནི་མཁྱེན་པ་བྱེད་དགོས་རེད། འོ་ད། ད་ཅི་གོང་དུ་ཞུས་པ་ནང་བཞིན་རེད་དེ། ད་ཡང་ག་རེ་ཞུ་གི་ཡིན་ཟེར་ན། དེ་དངོས་སུ་ཟེར་དེ་ད་སྦྱར་ས་དེ་རེད་བ། ད་ལྟ་དངོས་སུ་ཟེར་དེ། དེ་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ། དངོས་སུ་མ་བརྟེན་པ། དངོས་སུ་མེད་པ། དངོས་སུ་མ་དམིགས་པ་ཟེར་དེ། དེ་དངོས་སུ་ཟེར་དེ་དེ་དེ་ལ་སྦྱར་བཞག་དུས་ཡང་དེ་ནམ་རྒྱུན་གྱི་གོ་བ་ང་ཚོ་གི་འགྲོ་སྟངས་ཅིག་ཡོད་རེད་བ། དེ་གོ་བ་དེ་ཏག་ཏག་ཅིག་སླེབས་མ་ཐུབ་མཁན་འདྲ་བོ་ཅིག་འདུག་བ། དེ་ཡིན་དུས་ཙང་ནས་འདི་དངོས་སུ་སྦྱར་ས་དེ་དེ་ལ་མ་སྦྱར་བ་ཅིག་ད་ལྟ་འདི་དངོས་སུ་ཟེར་དེ་གཙོ་བོ་དངོས་སུ་བློ་ངོ་ལ་སྣང་མི་སྣང་ལ་བཞག་དགོས་རེད་བ། དེ་ཡིན་པ་སོང་ཙང་འདི་འདྲས་ད་འདི་ཏིས་བསྒྱུར་ནས་ལབ་བཞག་པ་ཡིན་ན། གོ་བ་དེ་ཡག་ག་སྐྱེ་གི་འདུག་བ། དེ་ཡིན་པ་སོང་ཙང་ད་རྩལ་སྦྱང་ཡག་གི་ཆེད་དུ་བྱེད་པ་པོ་གཞན་དང་ད་དེ་འདི་མར་བསུབས་བྱས། མ་འབྲེལ་བའི་བྱ་བ་འདི་བར་དུ་མར་བསུབས་བྱས་དེ་འདྲས་བསུབས། དེ་བསུབས་དུས་བྱེད་པ་པོ་གཞན་དང་། ད་བྱེད་མེད་ལས་ཚིག་གཞི་བཞག་ཡིན་ད། བྱེད་པ་པོ་གཞན་དང་ཨ་ནི་འབྲེལ་བ་དངོས་སུ་འདུག་བྱས་ནས། དངོས་སུ་དེ་འདི་རྗེས་ལ་སྦྱར་ནས། དངོས་སུ་ཨ་ནི་མི་སྣང་བ་དེ་འདྲས་སྦྱར། ཨོ་ད་བ་དེ་ཤོང་མ་སོང་གོ། ད་དེ་ལ་ཡོད་ད། དངོས་སུ་མི་སྣང་བའི་ཨ་ནི་བྱ་བ། འོ་འདུག་བྱས་ནས། བྱེད་པ་པོ་གཞན་དང་འབྲེལ་བ། ད་གཞན་དེ་ཡར་བཙུགས་བཞག་རོགས། ད་གི་གོ་བ་ཡག་པོ་ཡོང་ཡ་ཆེད་དུ་འདི་མར་དེས་མར་ཕབ་བཞག་རོགས། ཨ་ནི་བྱེད་པ་པོ། ད་བྱེད་མེད་ལས་ཚིག་གཞི་བཞག་ད་བྱེད་མེད་ལས་ཚིག་ན་བྱེད་འབྲེལ་ལས་ཚིག་རིགས་འགྲེ་བཞག་བྱེད་པ་པོ་གཞན་དང་འབྲེལ་བ་དངོས་སུ་མི་སྣང་བའི་བྱ་བ། བྱེད་མེད་ཀྱི་བྱ་བ་ཟེར་དེ་རེད་བ། དེ་ལྟ་བུའི་བྱ་བ་དེ་སྟོན་པའི་གི་སྒྲ། དེ་ལ་ག་ལབ་པ་རེད། བྱེད་མེད་ལས་ཚིག་ད་དེ་ཡིན་དུས་ཙང་ནི་ད་ལྟ་དངོས་སུ་དེ་དེ་ལ། འདི་དེ་འདྲ་བཞིན་སྦྱར་བྱེད་དུ་བྱེད་པ་པོ་གཞན་དང་འབྲེལ་བ་དངོས་སུ་མི་སྣང་། ད་འདི་འབྲེལ་བ་ཟེར་དེ་འགྲིག་གི་འདུག་བ། དེ་ཙམ་བཞག་ན་འགྲིག་གི་རེད། ཡང་འདི་དཀྱིལ་མ་དེ་ལ་ཡོད་པ་ཟེར་ནས་བཙུགས་ནས་ཁ་གསལ་པོ་བཟོས་ནས་ལས་དང་པོ་བ་དེ་ཚོ་ད་ག་ཚོད་ཀྱི་ཁ་གསལ་བཟོས་ན་ཡག་པ་རེད་བ། ཨོ་ཡིན་ཁོ་ར་སོང་པི་མ་རེད་ད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡོད་པ། འོ་འདུག་བྱས། བྱེད་པ་པོ་གཞན་དང་དངོས་སུ་འབྲེལ་ཁ་སོ་གོང་དང་བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་དངོས་སུ་མི་སྣང་བའི་བྱ་བ་སྟོན་པའི་སྒྲ་ཟེར་ན། ད་ཏག་ཏག་ཡང་དངོས་འདི། འདི་དངོས་སུ་ཟེར་གྱི་དོན་དག་འདི་ད་ཏག་ཏག་ལེའུ་རུ་དོན་དག་འདི་གོ་དགོས་རེད། ད་གི་གོང་དུ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་སྟོན་པའི་སྒྲ་ཟེར་བ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་ཟེར་དོ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་ཟེར། འདི་གོ་བ་འདི་ག་བ་སླེབས་དགོས་རེད། ད་འདི་སླེབས་དགོས་རེད། ད་དོན་དག་འདི་སླེབས་དགོས་རེད། ད་འདི་སླེབས་དགོས་རེད། ད་འདི་སླེབས་ཚར་བའི་རྗེས་སུ་ཚིག་བེད་སྤྱོད་བཏང་དུས་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་དང་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་ཟེར་འདི་བེད་སྤྱོད་བཏང་རེད་མ་གཏོགས། ཡང་འདི་བེད་སྤྱོད་བཏང་ན་དེ་འགྲིག་གི་མ་རེད། ད་གི་གོང་གི་ཚིག་འདི་ཚོ་ཡོངས་གྲགས་ཆགས་ཚར་བ། གོ་བ་འདི་འདི་སླེབས་དགོས་རེད། བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་དངོས་སུ་མི་སྣང་བའི་བྱ་བ་སྟོན་པའི་སྒྲ་ཞིག་ལ་བྱེད་མེད་ལས་ཚིག་ལབ་ཀྱི་རེད། དཔེར་ན་ད་གི་གོང་དུ་ལྕགས་གསེར་དུ་བསྒྱུར་ཟེར་ནས་ཡོད་རེད་བ། ལྕགས་གསེར་དུ་བསྒྱུར། ད་ག་རེ་བསྒྱུར་ན་ཡང་འགྲིག་ལྕགས་གསེར་དུ་བསྒྱུར། ཤིང་གསེར་དུ་བསྒྱུར། ད་ག་རེ་བྱ་ན་ཡང་བཞག་ཡ། ལྕགས་གསེར་དུ་བསྒྱུར་ཟེར་དུས། ད་དཔེར་ན་འདི་བྱ་བ་གཞི་བཞག་ཡིན་ད། ད་ལྟ་བྱ་ཚིག་མ་ཡིན་པ་བྱ་བ་གཞི་བཞག་བྱས་ན་བྱ་བ་ག་རེ་བསྒྱུར་བ་དེ་རེད་བ། ལྕགས་དེ་གསེར་དུ་བསྒྱུར་འགྲོ་ཡ་དེ་རེད་བ། བསྒྱུར་བ་དེ་རེད་བ། བསྒྱུར་བ་དེ་འཕོ་འགྱུར་དེ། ལྕགས་གསེར་དུ་བསྒྱུར་བ་དེ། ཨ་ནི་བྱེད་པ་པོ་གཞན་དང་འབྲེལ་བ་ཨེ་ཡོད་ཟེར་ན་འབྲེལ་བ་ཡོད། གལ་སོང་། བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་ཨེ་ཡིན་ཟེར་ན་འབྲེལ་བ་ཡོད་པ་ཡིན། ད་ཅི་ཞུས་ཡོད་བ། བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་ཡིན་ཚུལ་ག་འདྲས་རེད་ཟེར་ན། བཀྲ་ཤིས་ཁོ་རང་གི་བསོད་ནམས་དང་འབྲེལ་བ་ཡོད་རེད། བཀྲ་ཤིས་ཁོ་རང་གི་བསོད་ནམས་དེ་ག་རེ། བྱེད་པ་པོ་གཞན་ཆགས་དགོས་རེད་བ། གསེར་ལས་གཞན་དུ་གྱུར་བ་རེད། བསྒྱུར་བྱ་ག་རེ། གསེར་རེད་བ། ཨ་མ་རེད། གོང་དང་། བསྒྱུར་བྱ་ག་རེ། ལྕགས་རེད་བ། ལྕགས་དེ་ཕར་གསེར་གྱི་ངོ་བོ་ལ་བསྒྱུར། བསྒྱུར་བྱ་ལྕགས་ལས་གཞན་དུ་གྱུར་བ་རེད་བ། བཀྲ་ཤིས་ཁོ་རང་གི་བསོད་ནམས་དེ། དེ་ནི་བྱེད་པ་པོ་གཞན་རེད། བྱེད་པ་པོ་གཞན་དེ་དང་འབྲེལ་བ་ཨེ་ཡོད་ཟེར་ན་འབྲེལ་བ་ཡོད། གལ་སོང་། བྱེད་པ་པོ་གཞན་དེ་དང་འབྲེལ་ནས་བྱེད་པ་པོ་གཞན་བཀྲ་ཤིས་ཀྱི་བསོད་ནམས་དེ་ལ་བརྟེན་ནས་ཨ་ནི་གསེར་ལ་བསྒྱུར་སོང་རེད་བ། འདི་འདི་བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་རེད་བ། ཡིན་ན་ཡང་བྱེད་པ་པོ་གཞན་དང་ད་འདི་བྱ་བ་དེ་རེད། ད་འདི་བྱ་བ་དེ་བསྒྱུར་བ་ཟེར་བའི་བྱ་བ་དེ། འདི་བྱ་བ་དེ་ལྕགས་གསེར་དུ་བསྒྱུར་འགྲོ་བའི་བྱ་བ་ཅིག་འདུག་བ། བསྒྱུར་བའི་བྱ་བ་ཅིག་འདུག་བ། འདི་བསྒྱུར་བའི་བྱ་བ་དེ་བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་ཨེ་ཡིན་ཟེར་ན་འབྲེལ་བ་ཡོད་པ་ཡིན། ཡིན་ན་ཡང་བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་རེད་དེ། འདི་འབྲེལ་བ་ཡོད་པ་དེ་དངོས་སུ་ཨེ་སྣང་ཟེར་ན་དངོས་སུ་མི་སྣང་། གལ་སོང་། དངོས་སུ་བློ་ངོ་ལ་ཨེ་སྣང་ཟེར་ན་དེ་ལྕགས་གསེར་དུ་བསྒྱུར་ལབ་བཤད་དུས་བཀྲ་ཤིས་ཀྱི་བསོད་ནམས་དེ་ཡང་ན་བཀྲ་ཤིས་ཀྱི་ཁོ་རང་བསོད་བདེ་དབང་ཐང་ད་མདོར་ན་གཅིག་པ་རེད་བ། བསོད་བདེ་དབང་ཐང་དེ་དངོས་སུ་ཨེ་སྣང་ཟེར་ན་བློ་ངོ་ལ་མི་སྣང་། དེ་ཡིན་པ་སོང་ཙང་འདི་བྱ་བ་དེ་ག་རེ་ཆགས་སོང་། བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་ཡིན་ན་ཡང་བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་དེ་དངོས་སུ་མི་སྣང་བའི་བྱ་བ་ཆགས་སོང་རེད། གལ་སོང་། དངོས་སུ་མི་སྣང་བའི་བྱ་བ་རེད་ད། ད་ཡང་ལྕགས་གསེར་དུ་འདི་མ་ཡིན་པ་བྱས་ལྕགས་གསེར་དུ་བསྒྱུར། འདི་འདྲས་ཅིག་ལབ་བྱས་ན། ད་ལྟ་བ་དང་མ་འོངས་པ་འདས་ཚིག་ག་རེ་བྱས་ན་འགྲིག་གི་ར། དེ་ལྕགས་གསེར་དུ་བསྒྱུར་ལབ་བཞག་པ་ཡིན་ན་དེ་བསྒྱུར་ཟེར་བའི་གི་ད་ལྕགས་དེ་དང་པོ་ལྕགས་ཡིན་པ་ལ་དེ་ཕྱིས་སུ་གསེར་ལ་ཕར་འཕོ་འགྱུར་བྱུང་བའི་གི་འཕོ་འགྱུར་ཅིག་ཡོད་རེད་བ། བྱ་བ་ཅིག་ཡོད་རེད་བ། དེ་བསྒྱུར་བ་དེ་བྱ་བ་རེད་བ། དེ་བསྒྱུར་བ་དེ་དེ་བྱ་བ་དེ་ག་རེ་ཟེར་ན་བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་ཡིན་ཙང་འབྲེལ་བ་ཡོད་རེད་བ། བཀྲ་ཤིས་ཀྱིས་ལྕགས་དེ་ལ་སྔགས་བཏབ་པ་ལ་སོགས་པ། གསེར་འགྱུར་གྱི་རྩི་བྱུག་པ་ལ་སོགས་པ་ད་ཐབས་ཤེས་བྱས་ནས་གསེར་དུ་ཕར་བསྒྱུར་བྱས་དུས་བྱེད་པ་པོ་གཞན་དང་འབྲེལ་བ་ཡོད་རེད། འབྲེལ་བ་ཡོད་པ་ནང་བཞིན་འབྲེལ་བ་ཡོད་པ་དེ་དངོས་སུ་ཡང་ཨེ་སྣང་ཟེར་ན་དངོས་སུ་སྣང་། དེ་བསྒྱུར་ཟེར་དུས་བྱེད་པ་པོ་གཞན་དེ་བློ་ངོ་ལ་དངོས་སུ་སྣང་ཡོང་གི་འདུག་བ། བྱེད་པ་པོ་གཞན་དེ་གི་བྱེད་པ་པོ་གཞན་དང་འབྲེལ་མ་འབྲེལ། བྱེད་པ་པོ་གཞན་དང་འབྲེལ་ཚུལ་དེ་བྱེད་པ་པོ་གཞན་གྱི་རྩོལ་བ་དང་འབྲེལ་ཚུལ་དེ་རེད་བ་ཡ། བྱེད་པ་པོ་གཅིག་གི་རྩོལ་བ་དེ་དང་འབྲེལ་ཡོང་དུས་ཨ་ནི་བྱེད་པ་པོ་གཞན་དང་འབྲེལ་ཟེར་རོ། ད་གཅིག་པ་རེད། རྩོལ་བ་ཟེར་དེ་དེ་སྦྱར་ན་འགྲིག་རེད་མ་སྦྱར་འགྲིག་འདི་ཙ་ནི། འདི་ཏག་ཏག་ཁོ་རང་བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་དེ་དངོས་སུ་བློ་ངོ་ལ་སྣང་ཡོང་གི་འདུག་བ། དེ་དངོས་སུ་བློ་ངོ་ལ། དེ་བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་དེ་དངོས་སུ་མི་སྣང་བ་མ་ཡིན་པ་ཅིག་དངོས་སུ་སྣང་བ། འདི་ཕར་མི་ཟེར་ཕར་བསུབས་བཞག་ན་འདི་ག་རེ་ཆགས་འགྲོ་གི་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡོད་པ་མ་རེད། དགོངས་དག་ད་ངས་ཐ་སྙད་འདི་ད་གིན་གོང་གི་འདི་བྱང་མ་ཆགས་ཏེ་འདི་ཤོར་འགྲོ་གི་འདུག་བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་དངོས་སུ་སྣང་བའི་བྱ་བ་ཏག་ཏག་ཆགས་རེད། བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་དངོས་སུ་སྣང་བའི་བྱ་བ་རེད། དངོས་སུ་སྣང་གི་འདུག་བ། བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་དེ་དངོས་སུ་སྣང་གི་འདུག་བ། བསྒྱུར་ཟེར་བྱེད་དུས་གང་ཟག་གང་ཡང་རུང་བ་ཅིག་གི་རྩོལ་བ། གང་ཟག་གང་ཡང་རུང་བའི་བྱེད་པ་པོ་ཅིག་ཡོད་པ་ཅིག་བློ་ངོ་ལ་ཤར་ཡོང་གི་འདུག་དངོས་སུ་སྣང་བའི་བྱ་བ་དེ་ཡིན་དུས་བྱེད་འབྲེལ་གྱི་བྱ་བ་ཆགས་བསྡད་ཡོད་རེད། འདི་བྱ་བ་དེ་འདི་སྟོན་བྱེད་ཀྱི་བསྒྱུར་ཟེར་ནས་སྒྲ་ཅིག་བརྗོད་བཞག་དུས་བྱ་བ་དེ་སྟོན་པའི་གི་སྒྲ་དེ་ལ་ཨ་ནི་ག་རེ་ལབ་དགོས་རེད། བྱེད་འབྲེལ་ལས་ཚིག་ལབ་དགོས་རེད། འོ་འདུག་བྱས་ནས་དེ་ཚོ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་ཚོའི་ད་དེ་གི་རིགས་འགྲེ་ནས་འདི་གཉིས་པ་དེ་གི་དབང་དུ་བཏང་ན་ཡང་ད་ལྟ་ནམ་རྒྱུན་ཡོངས་གྲགས་ལྟར་དུ་བྱས་ན་བྱེད་པ་པོ་གཞན་ལ་དངོས་སུ་མ་བརྟེན་པར་བྱུང་བའི་བྱ་བ་སྟོན་པའི་སྒྲ་ཟེར་རེད་བ། ད་དེ་དངོས་སུ་སྦྱར་ས་དེ་དེ་མ་སྦྱར་བ་བྱས་ནས་ད་དེ་མར་བསུབས་ནས་ད་གི་གོང་ད་རིགས་འགྲེ་ནས་རེད་བ། དེ་ཕར་བསུབས་བྱས་བྱེད་པ་པོ་གཞན་ལ་ཨ་ནི་འདི་འདུག་བ། བརྟེན། ད་དེ་རྒྱས་པ་བྱས་ན་བརྟེན་ནས་ཨ་ནི་བྱུང་བ་རེད་བ། ད་དངོས་སུ་དེ་དེ་ལ་སྦྱར་དགོས་རེད་ད། བརྟེན་ནས་བྱུང་བ་ཨ་ནི། དངོས་སུ། དེ་ལ། དེ་ནི་མི་སྣང་བ་ཟེར་བ། དངོས་སུ་མི་སྣང་བའི་བྱ་བ་སྟོན་པའི་སྒྲ། ད་དེ་འདྲ་ལབ་ན་ཏག་ཏག་ཡོད་རེད། བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བ་དངོས་སུ་མི་སྣང་བའི་བྱ་བ་སྟོན་པའི་སྒྲ་ཟེར་མཁན་སོང་། ད་དེ་རྒྱས་པ་དེ་མ་ལབ་པ་བྱས་བྱེད་པ་པོ་གཞན་ལ་ད་བསྡུས་པ་དེ་ལབ་བཞག་ན་བྱེད་པ་པོ་གཞན་ལ་བརྟེན་མ་བརྟེན་གྱི་ཐོག་ནས་བསྡུས་པ་བྱས་ནས་ལབ་བཞག་ན་བྱེད་པ་པོ་གཞན་ལ་བརྟེན་པ། རེད་བ། ཨ་ནི། དངོས་སུ་མི་སྣང་བ། འོ་འདུག་བྱས་ནས། མི་སྣང་བའི་ཨ་ནི་བྱ་བ། འོ་དེ་བྱ་བ་དེ་དེ་བ་དེ་རེད་བ། དེ་འདི་བྱེད་པ་པོ་གཞན་ལ་བརྟེན་པ་དངོས་སུ་མི་སྣང་བ། དཔེར་ན་འདི་འདྲ་བོ་ཡིན་པ་ཡིན་ན་ལྕགས་གསེར་དུ་བསྒྱུར་ཟེར་བའི་འདིའི་དབང་དུ་བྱེད་མེད་ལས་ཚིག་འདིའི་དབང་དུ་བཏང་ན་འདི་བསྒྱུར་བ་དེ་བྱེད་པ་པོ་གཞན་ལ་བརྟེན་པ་ཨེ་ཡིན་ཟེར་ན་བརྟེན་པ་རེད་བ། བྱེད་པ་པོ་གཞན་ག་རེ་ལ་བརྟེན་ཏེ་ཡོད་ཟེར་ན་བཀྲ་ཤིས་ཀྱི་བསོད་ནམས་ལ་བརྟེན་ནས་བྱུང་བ་ཡིན་དུས་བསྒྱུར་སོང་བ་ཡིན་དུས་བཀྲ་ཤིས་ཀྱི་བསོད་ནམས་ལ་བརྟེན་པ་རེད། དེ་བརྟེན་པ་རེད་བ། ཡིན་ན་ཡང་བརྟེན་པ་དེ་ཉིད་བྱེད་པ་པོ་གཞན་ལ་བརྟེན་པ་རེད་དེ་བརྟེན་པ་དེ་ཉིད་ག་རེ་དངོས་སུ་ཨེ་སྣང་ཟེར་ན་དངོས་སུ་མི་སྣང་། དངོས་སུ་སྣང་གི་མི་འདུག་བ། ལྕགས་གསེར་དུ་བསྒྱུར་ཟེར་དུས་བྱེད་པ་པོ་གཞན་ལ་བརྟེན་པ་དེ་དངོས་སུ་སྣང་གི་མ་རེད། ལྕགས་གསེར་དུ་བསྒྱུར་ཟེར་ནས་དེ་བྱེད་འབྲེལ་ལས་ཚིག་བེད་སྤྱོད་བཏང་ཡོང་དུས་བྱེད་པ་པོ་གཞན་ལ་བརྟེན་པ་དེ་དངོས་སུ་སྣང་ཡོང་གི་རེད། འོ་ད་དེ་ནང་བཞིན་བྱས་ནས་ཨ་ནི་བྱེད་པ་པོ་གཞན་དེ་དེ་ཡང་གཅིག་པ་རེད། བྱེད་པ་པོ་གཞན་ཡོད་པ་དངོས་སུ་མི་སྣང་བའི་བྱ་བ་སྟོན་པའི་སྒྲ། འོ་འདུག་སེ་སྦྱར། དེ་ག་ནང་བཞིན་བྱེད་པ་པོ་གཞན་ཨ་ནི་དམིགས་པ་དངོས་སུ་མི་སྣང་བའི་བྱ་བ་སྟོན་པའི་སྒྲ་ཟེར། ད་དེ་རིགས་བསྒྲེས་ནས་དངོས་སུ་སྦྱར་ས་དེ་འོ་འདུག་བྱས་ནས་སྦྱར་བཞག་ན་དེ་དངོས་སུ་ཟེར་ཡ་དེ་ལ་ཏག་ཏག་ཅིག་གོ་བ་ཡག་པོ་ཅིག་སླེབས་ཡོང་གི་རེད། ད་དེ་གཙོ་བོ་ཡང་ཚད་མཐོན་པོ་གང་ལ་གང་འཚམ་ཞིབ་ཆ་ཞིབ་ཚགས་པོ་ཚགས་པོ་བྱས་ནས་ཡང་འདིར་གསན་འདོད་ཡོད་མཁན་དེ་ཚོར་ཆེད་དུ་འདི་ཞུས་བཞག་ཡོད། ཨ་ནི་ཡང་ཅིག་ལས་ཧ་ཅང་གི་དང་པོ་དང་པོ་ཡིན་ན་དེ་འདྲས་ཀྱི་ཞིབ་ཆ་བྱེད་མི་དགོས་པ་བྱས་ད་གིན་གོང་དུ་ཞུས་པ་དེ་གཅིག་པོ་གིས་ཡང་མ་འཐུས་པ་ཡོད་མ་རེད། ད་དེའི་ཐོག་ནས་དེ་ཡན་ཆད་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཀྱི་ངོ་བོ་གོ་དོན་མཚན་ཉིད་དེ་ལེགས་པར་ཞུས་གྲུབ་ནས། ད་དོན་དག་རྡོག་རྡོག་བྱས་ནས་མར་བབས་ས་དེ་ལ་ད་དཔེར་ན་བྱེད་འབྲེལ་ཟེར་དང་ཨ་ནི་བྱེད་མེད་ཟེར་རྣམ་པ་གཉིས་ཡོད་རེད་བ། བྱེད་འབྲེལ་དེ་ལ་ཡིན་ན་ཡང་དེའི་རྣམ་པ་གསུམ་ཡོད་པ་དེ་ངེས་པར་དུ་མཁྱེན་དགོས་རེད། ད་ཁ་སང་གོང་དུ་བྱ་བ་དང་བྱ་ཚིག་དང་བྱ་ཡིག་གསུམ་གྱི་ཁྱད་པར་ཤེས་དགོས་ཟེར་ནས་ཁྱད་པར་ཞིབ་ཆ་ཅན་ཞུས་ཡོད་རེད་བ། ད་ཁ་སང་གོང་དུ་ག་རེ་བྱ་བ་དང་བྱ་ཚིག་དང་ཨ་ནི་བྱ་ཡིག་ཟེར་ནས་འདི་གསུམ་གཅིག་པོ་སོང་རེད། ད་ད་ལྟ་ག་རེ་བྱེད་འབྲེལ་དང་འབྲེལ་དགོས་རེད། བྱེད་པ་པོ་དང་བྱེད་འབྲེལ་ཟེར་དེ་བྱས་ཡིན་དུས་ཨ་ནི་བྱ་བ་དེ་ལ་ཡང་བྱེད་འབྲེལ་གྱི་བྱ་བ། ལས་ཚིག་དེ་ལ་ཡང་བྱེད་འབྲེལ་ལས་ཚིག་ཨ་ནི་ལས་ཡིག་དེ་ལ་ཡང་བྱེད་འབྲེལ་ལས་ཡིག་ཟེར་ནས་འདི་བྱེད་འབྲེལ་དེ་ལ་ཡང་རིམ་པ་རྣམ་པ་གསུམ། བྱེད་འབྲེལ་བྱ་བ་དང་བྱེད་འབྲེལ་ལས་ཚིག་དང་བྱེད་འབྲེལ་ལས་ཡིག་ཟེར་ནས་རྣམ་པ་གསུམ་ཤེས་དགོས་རེད། ཨ་ནི་བྱེད་མེད་དེ་ལ་ཡང་རྣམ་པ་གསུམ། ཨ་ནི་བྱེད་མེད་ཀྱི་བྱ་བ་དང་བྱེད་མེད་ཀྱི་ལས་ཚིག་དང་བྱེད་མེད་ཀྱི་ལས་ཡིག་ཟེར་ནས་རྣམ་པ་གསུམ། འོ་འདི་ངེས་པར་དུ་ཞིབ་ཆ་ཕྱེ་དགོས་རེད། ད་འདི་གསུམ་པོ་འདི་ཁག་ཁག་རེད་བ། འོ་འདུག་བྱས་ནས་མཁྱེན་པ་བྱས། ད་དེ་ལྟ་བུའི་གི་གསུམ་པོ་འདི་གི་གོ་དོན་གྱི་དབང་དུ་བཏང་བཞག་ན་དང་པོ་བྱེད་འབྲེལ་གྱི་བྱ་བ་ཟེར་དེ་ག་འདྲས་རེད་ཟེར་ན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་ཞིག་ལ་བྱེད་འབྲེལ་གྱི་བྱ་བ་ཟེར། དེ་ནི་གཉིས་པ་བྱེད་འབྲེལ་ལས་ཚིག་ཟེར་དེ་ག་འདྲ་ཟེར་ན། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་སྟོན་པའི་སྒྲ་ཞིག་ལ་བྱེད་འབྲེལ་ལས་ཚིག་ཟེར། གསུམ་པ་བྱེད་འབྲེལ་ལས་ཡིག་ཟེར་དེ་ག་རེ་ཟེར་ན། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་སྟོན་པའི་ཡི་གེ་ཞིག་ལ་བྱེད་འབྲེལ་ལས་ཡིག་ཟེར་ཟེར། འོ་དེ་བཀྲ་ལམ་མེ་འདུག་ད་ལྟ་འགྲེལ་བཤད་རྒྱག་མི་དགོས་ཤེས། ཁ་སང་བྱ་བ་བྱ་ཚིག་བྱ་ཡིག་ཟེར། བྱ་བ་ལས་ཚིག་ལས་ཡིག་ཟེར་ནས་ཁ་སང་ཞུས་ཚར་བ། འོ་དེ་ནང་བཞིན། དེ་ནི་དེ་གི་མཚན་གཞི་དེ་དབང་དུ་བཏང་ན་ད་ག་འདྲ་འདྲ་བོ་ཅིག་རེད་ཟེར་ན། བཅད། བསྐོར། བསྡུས། བསྒྲུབས་ཟེར། འོ་དེ་བྱ་ཚིག་དེ་ཚོ་ཆ་ཚང་ག་རེ་ཟེར་ན་བྱེད་འབྲེལ་ལས་ཚིག་རེད། སྒྲ་ཡི་དབང་དུ་བཏང་ན་བྱེད་འབྲེལ་ལས་ཚིག་རེད། ཡི་གེ་གི་དབང་དུ་བཏང་ན་བྱེད་འབྲེལ་ལས་ཡིག་རེད། ཁོ་རང་བྱ་བ་གི་དབང་དུ་བཏང་ན་ག་རེ་ཟེར་ན་བྱེད་འབྲེལ་གྱི་བྱ་བ་རེད། ད་དེ་ག་ནང་བཞིན་དེ་བྱེད་མེད་བྱ་བ། བྱེད་མེད་ལས་ཚིག་བྱེད་མེད་ལས་ཚིག་བྱེད་མེད་ལས་ཡིག་གསུམ་གྱི་གོ་དོན་གྱི་དབང་དུ་བཏང་བྱས་ན། ཁོ་བྱེད་མེད་བྱ་བ་ཟེར་དེ་ག་འདྲ་ཅིག་ལ་གོ་དགོས་ཟེར་ན། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་བྱ་བ་ཞིག་ལ། རྟགས་འཇུག་སྐབས་ཀྱི་བརྡ་སྤྲོད་བྱ་གི་བྱ་བ་ཅིག་ཡོད་རེད། བྱ་བ་དེ་ལ་ཡང་བྱེད་འབྲེལ་གྱི་བྱ་བ་དང་བྱེད་མེད་བྱ་བ་གཉིས་ཡོད་པས། བྱེད་མེད་བྱ་བ་ཟེར་དེ་ག་འདྲ་རེད་ཟེར་ན། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་བྱ་བ། བྱེད་མེད་ལས་ཚིག་ཟེར་དེ་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་བྱ་བ་སྟོན་པའི་སྒྲ་ཞིག་ལ་བྱེད་མེད་ལས་ཚིག་ཟེར། ཨ་ནི་བྱེད་མེད་ལས་ཡིག་ཟེར་དེ་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་བྱ་བ་སྟོན་པའི་ཡི་གེ་ཞིག་ལ་བྱེད་མེད་ལས་ཡིག་ཟེར། ད་འགྲེལ་བཤད་རྒྱག་མི་ཐུབ། བཀྲ་ལམ་མེ་འགྲོ་གི་འདུག་བ། དེ་གི་མཚན་གཞི་ཤོག་ཟེར་ན། ཆད། འཁོར། བསྡུས། བསྒྲུབས། མཐོང་། ཐོས། འདི་ཚོ་ཆ་ཚང་ཡང་བྱ་བའི་དབང་དུ་བཏང་ན་ག་རེ་རེད་ཟེར་ན། ཆད་པ་དང་འཁོར་བ་དང་བསྡུས་པ་དང་བསྒྲུབས་པ་དང་མཐོང་བ་དང་ཐོས་པ་ཚང་མ་བྱ་བའི་དབང་དུ་བཏང་ན་བྱེད་མེད་ཀྱི་བྱ་བ་ཆགས་དེ་རེད། ད་འདི་རྗོད་བྱེད་ཀྱི་སྒྲ་ཡི་དབང་དུ་བཏང་བྱས་ན་བྱེད་མེད་ལས་ཚིག་ཆགས་རེད། ཆད། འཁོར། བསྡུས། བསྒྲུབས། མཐོང་། ཐོས་ཟེར་བྱེད་མེད་ལས་ཚིག་རེད། ང་རང་ཚོ་མཐོང་ཡག་གི་ཡི་གེ་གི་དབང་དུ་བཏང་བྱས་ན་ཞིབ་ཆ་བྱས་ནས་ཨ་ནི་ག་རེ་ཆགས་དེ་རེད། བྱེད་མེད་ལས་ཡིག་ཆགས་དེ་ཡོད་རེད་ཟེར་ནས། འོ་འདུག་བྱས་ནས་ད་དེ་རིམ་པ་གསུམ་གསུམ་གསུམ་ཡོད་པ་དེ། བྱེད་མེད་བྱེད་འབྲེལ་ལ་ཡང་གསུམ། རིམ་པ་གསུམ། རིམ་པ་གསུམ་ཟེར་ན་ཞིབ་ཆ་གསུམ། བྱེད་མེད་ལ་ཡང་ཞིབ་ཆ་གསུམ། འོ་དེ་འདྲ་ཡིན་ཞིབ་ཆ་ཕྱེ་ནས་མཁྱེན་དགོས་ཀྱི་རེད། འོ་ད་དེའི་ཐོག་ནས་དེ་རིང་གི་ལེ་ཚན་འདིའི་ནང་ལ་དོན་དག་རྡོག་རྡོག་ག་རེ་ཞུས་ཡོད་ཟེར་ན། བྱེད་མེད་ལས་ཚིག་གི་ངོ་བོ་ཟེར་ན་ཡང་འདྲ། བྱེད་མེད་ལས་ཚིག་གི་གོ་དོན་ཟེར་ན་ཡང་འདྲ། བྱེད་མེད་ལས་ཚིག་གི་མཚན་ཉིད་ཟེར་ན་ཡང་འདྲ། འོ་དེ་ཆ་ཚང་བ་ཅིག་ཨ་ནི་ཁོ་གི་མཚན་ཉིད་ཀྱི་ཟུར་རེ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 ་གི་བཅད་བྱ་དང་བཅས་པ། ཟུར་རེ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 ་ལ་ཡང་ཨ་ནི་སྒྲ། བྱེད་པ་པོ། གཞན། དངོས་སུ་ཟེར་ནས་སྦྱར་དགོས་པའི་རྒྱུ་མཚན་དང་བཅས་པ་ཞིབ་ཆ་བྱས་ནས་མར་ཞུས་ཡོད། དེའི་ཐོག་ནས་ཁ་སང་གོང་དུ་བྱེད་འབྲེལ་ལས་ཚིག་གི་གོ་དོན་དང་དེ་རིང་བྱེད་མེད་ལས་ཚིག་གི་གོ་དོན་བྱས་ནས་ངོ་བོ་དེ་ཞུས་གྲུབ་པ་བྱས། དེའི་རྗེས་སུ་བྱེད་འབྲེལ་ཟེར་ཡ་དེ་ལ་དེ་འདྲ་བྱས་ནས་ཞིབ་ཆ་བྱས་ནས་མི་འདྲ་བ་གསུམ་དབྱེ་དགོས་ཡ་དང་། བྱེད་མེད་ཟེར་དེ་ལ་ཡང་ཞིབ་ཆ་བྱས་ནས་མི་འདྲ་བ་གསུམ་དབྱེ་ནས་དེ་འདྲ་བྱས་སོང་བ་ཡིན་ན་ཞིབ་ཆ་ཡག་པོ་ཐོན་ཡ་དང་། བྱེད་འབྲེལ་བྱེད་མེད་ལ་གོ་བ་ཡག་པོ་ཕོག་ཡ་གི་དགོས་པ་ཡོད་རེད་ཟེར་ནས་མཐའ་མ་དེ་ལ་འདི་ཞུས་ཡོད།